ཁ་སང་ང་ཚོའི་ཁྲིད་མཚམས་དེ་གཟིགས་ཤོག་ཨ། ཁ་སང་དེར་སླེབས་སོང་ཨ། ཤོག་གྲངས་79། ནང་པའི་ཚན་རིག་ཀུན་བཏུས་པོད་ལྔ་པ། ཐིག་ཕྲེང་བྱས་པ་ཡིན་ན། ཨ་ནི་ཐིག་ཕྲེང་ལྔ་པ་མ་རེད། ཤོག་གྲངས་བྱས་ན་79། ཐིག་ཕྲེང་བྱས་ན་འོག་ནས་ཡར་བརྩིས་པའི་དྲུག་པ་དེ་ལྔ་པ་དེ་རེད་བ། འོ་དེ་དགག་པ་ལ་དབྱེ་ན་ཟེར་བས། འོ་དེ་ནས་གཟིགས་ཤོག་ཨ། འོ་ཁྱེད་རང་ཚོ་སྨྱུ་གུ་གྲ་སྒྲིག་བྱས། ཏེས་ཏེས་མཆན་དེ་འདྲ་བཏགས་རོགས། ད་དགག་པ་ལ་དབྱེ་ན། ད་འདི་དགག་པ་ཟེར་དེ་ཁ་སང་ང་ཚོ་དགག་པ་དང་སྒྲུབ་པའི་རྣམ་གཞག་ཟེར་གྱི་སློབ་ཚན་དེ་རེད་བ། གང་ལྟར་ཨ་ནི་དོན་དེ་བློ་ལ་རྣམ་པ་ཤར་བའི་ཚེ་ཨ་ནི་དགག་པའི་རྣམ་པ་ཅན་དུ་ཤར་བ། དེ་འདྲའི་གཅིག་ལ་དགག་པ་ཟེར་གཅིག་ཡང་ད་ལྟ་འདི་ནང་ལ་གསུངས་པ་ནང་བཞིན། རང་དངོས་སུ་རྟོགས་པའི་བློས་རང་གི་དགག་བྱ་དངོས་སུ་བཅད་ནས་ཨ་ནི་རྟོགས་དགོས་པ་དེ་རེད་བ། དེ་འདྲའི་གཅིག་ལ་ད་དགག་པ་ཟེར། ད་འདི་ཚོ་མཁྲེགས་པོ་ཞེ་དྲག་མེད་ཙང་རོབ་ཙམ་ཞིག་མར་ཞུས་ན། དགག་པ་ལ་དབྱེ་ན་མེད་དགག་དང་མ་ཡིན་དགག་གཉིས་བྱས། ད་ག་ས། མེད་དགག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ལབ་ན། དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཞིག་ཟེར་དུས་ཨང་ཀི་གཅིག་བྲིས། དེ་ནས་དགག་བྱ་བཀག་ཤུལ་དུ་ཆོས་གཞན་བློ་ངོར་མི་འཕེན་པ་ཟེར་ནས་ཨང་ཀི་གཉིས་བྲིས། འདུག་སེ་བྱས་ནས་ད། མེད་དགག་དེ་ལ་ཁྱད་ཆོས་གཉིས་ཚང་དགོས་ཀྱི་འདུག་བ། དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་ལབ་དུས། ཆོས་དེ་དགག་པ་ཟེར་མཁན་དེ་ག་འདྲ་ཅིག་ག་ས། མེད་དགག་ཟེར་དེ་ག་འདྲ་ཅིག་རེད་ལབ་ན། མེད་དགག་དེ་ཨ་ནི་དགག་པ་ཡིན་པ་ཨ་ནི་བསྟན་ཡག་གི་ཆེད་དུ་ཨང་ཀི་དང་པོ་བྲིས་ཡག་གི་ཁྱད་ཆོས་དེ་གསུངས་པ་རེད། མཚན་ཉིད་ཟུར་གཉིས་ཀྱི་ནང་ནས། མཚན་ཉིད་དེའི་ནང་ལ་ཟུར་གཉིས་ཡོད་པའི་ནང་གི་ཟུར་དང་པོ་དེ་གིས་མེད་དགག་དེ་དགག་པ་ཡིན་པ་བསྟན་ཡག་གི་ཆེད་དུ་རེད་བ། མེད་དགག་ཡིན་ན་དགག་པ་ཡིན་པས་ཁྱབ་པ། དེ་ཡིན་དུས་ད། དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་ཟེར་དུས་དགག་བྱ་དངོས་སུ་བཅད་པའི་སྒོ་ནས། ཨ་ནི་རྟོགས་པར་བྱ་བ་ཟེར་དུས་རྟོགས་དགོས་ཡ། དེ་ཟེར་དུས། མེད་དགག་ཡིན་ན་དགག་པ་ཡིན་དགོས་པ་དེ་བསྟན། ད་ཁྱད་ཆོས་ཟུར་གཉིས་པ་དེ་གིས། ད་དགག་པ་ལ་ཨ་ནི་མེད་དགག་དང་མ་ཡིན་དགག་གཉིས་ཡོད་པའི་ནང་ནས་མ་ཡིན་དགག་ཡིན་པ་བཀག་ནས་མེད་དགག་ཡིན་པ་བསྟན་ཡ་གི་ཆེད་དུ་ཁྱད་ཆོས་གཉིས་པ་དེ་གསུངས་པ་རེད། དེ་འདྲ་ཡིན་དུས། དགག་བྱ་བཀག་ཤུལ་དུ་ད། དགག་བྱ་དེ་བཀག་པའི་རྗེས་སུ་ཟེར་མཁན་ཅིག་གོ་རྒྱུ་ཡོད་མ་རེད། གང་ལྟར། དགག་བྱ་དེ་ཕར་བཀག་ཡོང་དུས་བཀག་པའི་ཤུལ་དེ་ལ། ཡང་ན་དཔེར་ན་ང་རང་ཚོ་གོམ་པ་རེ་ཞིག་བརྒྱབ་པ་ཡིན་ན་རྐང་པའི་བྱེ་མ་སྒང་ལ་གོམ་པ་རེ་ཞིག་བརྒྱབ་ན་གོམ་པ་དེ་རྒྱག་པའི་ཤུལ་ལ་ཨ་ནི་རྐང་རྗེས་བསྡད་ཤག་ལབ་ཡ་ཅིག་ཡོད་རེད་བ། དེ་ལབ་པ་ནང་བཞིན་དགག་བྱ་བཀག་པའི་ཤུལ་དུ་ཟེར་དུས་དགག་བྱ་དེ་བཀག་པའི་རྗེས་སུ་ཕ་གི་གཅིག་ལྷག་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲ་ཅིག་གོ་དགོས་རེད། རེད་སོང་ང་། ཤུལ་དུ་ལབ་ཡ་དེ། དགག་བྱ་བཀག་ཤུལ་དུ། ཆོས་གཞན་བློ་ངོར་མི་འཕེན་པ། ཆོས་གཞན་བློ་ངོར་འཕེན་ན་མ་ཡིན་དགག་ཆགས་རེད། ཆོས་གཞན་བློ་ངོར་མ་འཕེན་པ་ལབ་དུས་མི་འཕེན་པ་ཟེར་ལབ་ཡོང་དུས་མེད་དགག་རེད་གོ་རེད། དེ་ཡིན་དུས་དགག་བྱ་བཀག་པའི་ཤུལ་ལ་ཡ་ཆོས་གཞན་བློ་ངོར་མི་འཕེན་པ། བློ་ངོར་མི་འཕེན་པ་ལབ་ཡོང་དུས་བློ་ཡི་ངོ་བོ་ལ་འདི་རེད་ཟེར་ཧ་གོ་ཡ་མེད་པ་ལབ་དགོས་རེད་ད། བློ་ངོར་འཕེན་མ་འཕེན། བློ་ངོ་ལ་འཕེན་པ་འཕེན་པ་ཞེས་པ་དེ་བློ་ངོ་ལ་ཧ་གོ་བ། བློ་ངོར་མི་འཕེན་པ་ཟེར་དུས་བློ་ངོ་ལ་ཧ་གོ་ཡ་གང་ཡང་མེད་དེ་ངས། འོ་དེ་འདྲས་ཅིག་ལ་བློ་ངོར་འཕེན་མི་འཕེན་ཟེར་བ་ད། རེད་སོང་ཨ། ད་འདི་དཔེ་མཚོན་སྒང་ནས་བཤད་པ་ཡིན་ན་ཡག་པོ་འདུག་ཨ། དཔེར་ན། ཁ་ཚ་མི་འཕེན་པ་དེ་མེད་དགག་གི་མཚན་ཉིད། ད་གཞུག་མ་མེད་དགག་ཡིན་པ་ལ་ཁྱད་ཆོས་གཉིས་ཚང་དགོས་འདུག་ཨ། དཔེར་ན། གནས་འདིར་གླང་ཆེན་མེད་པ་ལྟ་བུ་ཟེར་ན། ས་ཆ་འདི་ལ་གླང་ཆེན་མེད་ལབ་བཞག་ན། ད་ས་ཆ་འདི་ལ་གླང་ཆེན་ཡོད་པ་འདི་བཀག་གླང་ཆེན་ཡོད་པ་འདི་བཀག་པའི་ཤུལ་ལ་བཀག་པའི་རྗེས་སུ། གཅིག་གཞན་དག་ཅིག་ཡོད་པ་འདྲ་བོ་ཅིག་གང་ཡང་གོ་གི་མི་འདུག་ཨ། ས་ཆ་འདི་ལ་གླང་ཆེན་མི་འདུག་ལབ་བཞག་རེད་མ་གཏོགས་གཅིག་གིས་གཞན་གང་ཡང་གོ་གི་མི་འདུག་ཨ། དེ་འདྲས་མ་ལབ་པ་བྱས། གནས་འདིར་གླང་ཆེན་མེད་ཀྱང་། ཨ་ནི་གཞན་དག་ཅིག་ཡོད་པ་སོགས་རེ་བཤད་ན། ཨ་ནི་ག་རེ་ཆགས་རེད། མ་ཡིན་དགག་ དགག་བྱ་བཀག་ཤུལ་དུ་ཆོས་གཞན་ཅིག་འཕེན་གྱི་ཡོད་ད། ད་གནས་འདི་ལ་གླང་ཆེན་མེད་ཟེར་དུས་གླང་ཆེན་ཡོད་པ་བཀག་ཙམ་རེད། གླང་ཆེན་ཡོད་པ་དེ་བཀག་པ་ཙམ་དེ་འདྲ་ཡིན་པ་ཡིན་དུས་མེད་དགག་རེད་ལབ་ད། དཔེར་ན་གནས་འདིར་གླང་ཆེན་མེད་པ་ལྟ་བུ། དེ་ནི་གནས་འདིར་ཁ་ས་དེ་ནི་གནས་འདིར་གླང་ཆེན་ཡོད་མེད་དྲིས་པ་ན་སྐད་ཆ་དྲིས་ཡོང་དུས། གླང་ཆེན་མེད་ཅེས་བརྗོད་པས་གནས་དེར་གླང་ཆེན་ཡོད་པ་བཀག་པ་ཙམ་ལས། གླང་ཆེན་ལས་གཞན་སྟག་སོགས་ཡོད་མེད་གང་ཡང་བློ་ངོར་མི་འཕེན་པས། བློ་ངོར་མི་འཕེན་ཟེར་དུས་བློ་ངོ་ལ་ཡ་ཨ་ནི་ཅིག་མཚོན་ཡ་ཡོད་མ་རེད། སྟོན་ཡ་ཡོད་མ་རེད་ལབ་རེད། རྟོགས་ཡ་ག་ཡོད་མ་རེད་ལབ། བློ་ངོར་མི་འཕེན་པས་མེད་དགག་ཏུ་འཇོག་པའོ། དེ་བཞིན་དུ་ཐོགས་རེག་བཀག་ཙམ་གྱི་ནམ་མཁའ་ཡང་ཟེར་དུས་དུ་མ་ཅིག་ནམ་མཁའ་དེ་རེད་བ། ཐོགས་རེག་བཀག་ཙམ་གྱི་ནམ་མཁའ་ཡང་རང་གི་དངོས་མིང་ལ་དགག་ཚིག་འོ་ད་འདིར་བལྟས་ཞུ་བ། མེད་དགག་ཏུ་འཇོག་པའོ། འདི་བར་དུ་པེན་སིལ་གྱི་རྟགས་ཅིག་བརྒྱབ། ད་དེ་ནས་ང་རང་ཚོ་འདི་དོ་སྣང་སྤྲད་དགོས་རེད། ང་ཚོ་བརྡ་སྤྲོད་ལ་ཡ་ཞེ་དྲག་སྦྱངས་ནས་སུམ་རྟགས་དང་དེ་ཚོ་ཏོག་སྦྱངས་མྱོང་བ་ཡིན་ན། ལམ་སང་དགག་སྒྲ་ལབ་ཡོང་དུས་མ་མིན་མི་མེན་དགག་སྒྲ་སྟེ་ལབ་པ་ནང་བཞིན་མ་མི་མིན་མེན་དེ་འདྲས་ཅིག་ཡོད་དགོས་རེད་བསམ་གྱི་འདུག་བ། དགག་སྒྲ་ལབ་པ་ཡིན་ན། དེ་འདྲ་ཅིག་ཡོད་དགོས་རེད་འདྲ་པོ་ཅིག་བསམ་བློ་འཁོར་གྱི་འདུག་བ། བྱས་ཙང་དེ་ཟེར་ཡོང་དུས། ཨ་ནི། དཔེར་ན་ད་ལྟ་མ་རེད། ཡོད་མ་རེད། མ་ཡིན། དེ་ཚོ་བྲིས་ཏེ་མ་གསལ་པོ་ཡོད་རེད་བ། དེ་ཡིན་དུས་ཅིག་དགག་པ་ཡིན་པ་དེ་སྟོན་གྱི་ཡོད་རེད། ད་རིགས་གཅིག་ག་རེ་ཡོད་རེད་ལབ་ན། ཚིག་ཁོ་རང་ལ་དགག་པའི་ཚིག་བཅད་མེད་པ་བྱས། ཡིན་ནའི་དོན་དག་དེ་དགག་པ་ཡིན་བསྡད་ཡ་ཡོད་རེད་ལབ་རེད། དཔེར་ན། འདུ་མ་བྱས་ཀྱི་ནམ་མཁའ་ལབ་ཡོང་དུས་ནམ་མཁའ་ལབ་པ་ཡིན་ན། རང་ལྡོག་ནས་རྟག་པ་ཡིན་ལབ་དགོས་རེད་ཟེར་ན། ནམ་མཁའ་ལབ་དུས་ཨ་ནི་དགག་ཚིག་གང་ཡང་ཡོད་མ་རེད་ལབ་རེད། ཡིན་ན་ཡང་དགག་པ་རེད་ལབ་རེད། ད་དེ་ནང་བཞིན་ང་རང་ཚོ་དཔེར་ན་ཆ་བཞག་ན་སྟོང་པ་ཉིད་ལབ་ན་དགག་ཚིག་འདུག་བ། ད་ཡིན་ནའི་སྟོང་པ་ཉིད་ལབ་ཡ་ད་ག་རང་གི་དོན་དག་གཅིག་པ་ཡིན་པ་ལ་དགག་ཚིག་མེད་བསྡད་མཁན་དོན་དམ་བདེན་པ་ལབ་ན་དགག་ཚིག་མི་འདུག་བ། ཆོས་ཉིད་ལབ་ན་དགག་ཚིག་མི་འདུག་བ། ཆ་ན་རོ་ཆོས། ཆོ་ས་ཆོ། ཉ་གི་གུ་ཉི་ཆོས་ཉིད། ཆོས་དབྱིངས་ལབ་ན་དགག་ཚིག་མི་འདུག་བ། ཟེར་དེ་ཚོ་དེ་དགག་པ་ཡིན་ན་ཨ་ནི་ཚིག་དེ་ལ་དགག་ཚིག་ཅིག་ཡིན་གཅིག་མིན་གཅིག་དགོས་མ་རེད། ཡང་འདི་ཅིག་ཤེས་དགོས་རེད། རེད་སོང་བ། རེད་སོང་བ། སྤྱིར་བཏང་དགག་པའི་རིགས་མང་ཆེ་བ་དགག་ཚིག་གིས་བསྟན་གྱི་རེད། དགག་སྒྲ་སྦྱར་ནས་བསྟན་གྱི་རེད། ཡིན་ན་ཡང་དོན་དེ་དགག་པ་ཡིན་ན་ཡིན་གཅིག་མིན་གཅིག་དགག་ཚིག་ཅིག་དགོས་རེད་པས་ལབ་ན་དགོས་མ་རེད། དཔེར་ན་ནམ་མཁའ་དང་ཨ་ནི་ད་ལྟ་ག་རེ་ལབ་སོང་། ཆོས་དབྱིངས། ཆོས་དབྱིངས་ལྟ་བུ། ཆོས་ཉིད་ལྟ་བུ། འོ་ད་དེ་ད་དེ་དོ་ཕ་གི། དེ་བཞིན་དུ་ཐོགས་རེག་བཀག་ཙམ་གྱི་ནམ་མཁའ་ཡང་རང་གི་དངོས་མིང་ལ་ཟེར་དུས། ནམ་མཁའ་ཞེས་པའི་སྒྲ་དེ་ལ། ཚིག་དེ་ལ། མིང་དེ་ལ་དགག་ཚིག་སྦྱར་མེད་ཀྱང་བློ་ངོར་འཆར་བའི་ཚེ་དགག་བྱ་ཐོགས་རེག་བཀག་པ་ཙམ་ལས་གཞན་མི་འཆར་བས་མེད་དགག་ཏུ་འཇོག་གོ། གསལ་པོ་འདུག་བ། རེད་བ། འོ་ནམ་མཁའ་དེ་དགག་པ་རེད། ཡིན་ན་ཡང་ཁྱོད་ཞེས་བརྗོད་པའི་སྒྲ་དེ་ལ་དགག་ཚིག་ཡོད་མ་རེད་ལ། འཇོག་གོ། ཨ་ཡ་ཐུགས་རྗེ་ཆེ། ད་དེ་ནས་ད་འདི་ཡི་ཁུངས་དེ། དེ་ཡང་རྟོག་གེ་འབར་བ་ལས། མེད་པར་དགག་པ་ནི་དངོས་པོའི་ངོ་བོ་ཉིད་ཙམ་ཞིག་འགོག་པར་ཟད་ཀྱི། ད་དེ་ལྟ་སྟེ། འདི་ཤེས་པ་བྱ། རྟོག་གེ་འབར་བ་ཟེར་དུས་སློབ་དཔོན་ལེགས་ལྡན་འབྱེད་ཀྱིས་མཛད་པའི་བསྟན་བཅོས་རེད། དེ་སྐད་གྲགས་ཆེ་ཅིག་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་ཡོང་དུས་རྟོག་གེ་འབར་བ་མང་པོ་གསུངས་ཡིན་ཟེར་ནས་དེ་འདྲའི་ལོ་རྒྱུས་འདུག་བ། དེ་བསྟན་བཅོས་སྐད་གྲགས་ཆེ་ཅིག་རེད། དེ་ཚོའི་ནང་ལ་ལྟ་གྲུབ་སྐོར་མང་པོ་ཡོད་རེད། རྟོག་གེ་འབར་བ་ནང་ལ། བྱས་ཙང་ད་འདི་ཟེར་ཡོང་དུས་རྟོག་གེ་འབར་བ་ནང་ལོགས་ལ་མེད་དགག་ཟེར་མཁན་དེ་ག་འདྲས་ཡིན་མིན་གསུངས་ཡོད་རེད་ལབ་རེད། མེད་དགག་ལབ་ཡ་དེ་དགག་བྱ་བཀག་པ་ཙམ་ཞིག་རེད་བ། དེ་དགག་བྱ་དེ་དང་དེ་ཨ་ནི་མེད་ཙམ་བསྟན་བསྡད་མཁན་ཅིག་རེད་ཟེར་ནས་གསུངས། འདི་ཁུངས་འདི་རེད་དེ། རྟོག་གེ་འབར་བ་ལས། མེད་པར་དགག་པ་ནི་ཞེས་པ་དེ་མེད་དགག་ལ་ཟེར་དགོས་རེད། མེད་པར་དགག་པ་ནི་ཟེར་དུས་མེད་དགག་ནི། ག་འདྲ་ཅིག་རེད་ལབ་ན། དངོས་པོའི་ངོ་བོ་ཉིད་ཙམ་ཞིག་འགོག་པར་ཟད་ཟེར་དུས་དགག་བྱ། དགག་བྱ་དངོས་པོ། དངོས་པོའི་ངོ་བོ། དེ་དངོས་པོ་ཟེར་དུས་དོན་བྱེད་ནུས་པ་ལབ་དགོས་མ་རེད་ད། ཤེས་བྱ་གང་ཡང་རུང་བ་ཞིག་དགག་བྱ་ཤེས་བྱ་གང་ཡང་རུང་བ་ཞིག་བཀག་པ་ཙམ་ཞིག་རེད་ལབ་ད། དངོས་པོའི་ངོ་བོ། དངོས་པོའི་ངོ་བོ་ཉིད་ཙམ་ཞིག་འགོག་པར་ཟད་ཀྱི། དེ་དང་འདྲ་བ་དེ་མ་ཡིན་པ་གཞན་གྱི་དངོས་པོ་སྒྲུབ་པར་མི་བྱེད་པ་སྟེ་ཟེར་བ་ད་དེ་རེད། མེད་དགག་ལབ་ཡ་དེ་གི་དགག་བྱ་བཀག་པ་ཙམ་རེད་མ་གཏོགས་དགག་བྱ་བཀག་པའི་རྗེས་སུ་དགག་བྱ་བཀག་པའི་ཤུལ་ལ་གཞན་གཅིག་སྒྲུབ་ཡ་ག་ཡེ་ཡོད་མ་རེད་ལ། རེད་སོང་བ། དེ་དང་འདྲ་བར་དེ་མ་ཡིན་པ་གཞན་གྱི་དངོས་པོ་སྒྲུབ་པར་མི་བྱེད་པ་སྟེ། དཔེར་ན། བྲམ་ཟེ་ཡིས། ད་བྲམ་ཟེ་གི་རིགས་ཡིན་ན་ཆང་བཏུང་གི་མ་རེད་ལབ་བཞག་ན་ཆང་བཏུང་བ་བཀག་ཙམ་རེད་བ། རེད་བ། དེ་ཡིན་དུས་བྲམ་ཟེ་ཡིས་ཆང་བཏུང་བར་མི་བྱའོ་ཞེས་བྱ་བ་དེ་ཙམ་ཞིག་འགོག་པར་ཟད་ཀྱི། དེ་ལས་གཞན་པའི་ཆང་བཏུང་གི་མ་རེད་དེ་ཇ་བཏུང་གི་རེད་ཟེར་རབ་དེ་འདྲས་གོ་གི་མ་རེད་ལབ་པ་རེད། རེད་བ། དེ་རེད་བ། དེ་ལས་གཞན་པའི་བཏུང་བ་བཏུང་ངོ་ཞེའམ་མི་བཏུང་ངོ་ཞེས་མི་བརྗོད་པ་ལྟ་བུའོ། ད་མེད་དགག་གི་དཔེ་མཚོན་ལ་ག་རེ་སྦྱར་འདུག་རྟོག་གེ་འབར་བ་ནང་ལ་བྲམ་ཟེ་ཡིས་ཆང་མི་བཏུང་ངོ་ཞེས་པ་དེ་མེད་དགག་ཡིན། རེད་སོང་ང་། འོ་དེ་བྱས། ད་དེ་ནས་མེད་དགག་གི་དབྱེ་བ་ཡིན་ད། ཡང་ཁྱོད་ཚོ་ཐོ་རྒྱག་མེད་དགག་གི་མཚན་ཉིད་དང་མཚན་གཞི་གཉིས་དེ་བཤད་ཚར་ནས་ད་དབྱེ་བ་ཤེས་དགོས་པ་ད། མེད་དགག་ལ་དབྱེ་ན་དང་པོ། རང་གི་དགག་བྱ་ཤེས་བྱ་ལ་སྲིད་པའི་མེད་དགག་ད་དེ་རེད། མེད་དགག་གི་རིགས་འགའ་ཤས་རང་གི་དགག་བྱ་ཤེས་བྱ་ལ་སྲིད་ལབ་དགོས་རེད། རེད་སོང་བ། གཉིས་པ། རང་གི་དགག་བྱ་ཤེས་བྱ་ལ་མི་སྲིད་པའི་མེད་དགག་ཡང་མེད་དགག་རིགས་འགའ་ཤས་རང་གི་དགག་བྱ་ཤེས་བྱ་ལ་མེད་ལབ་དགོས་རེད། དཔེ་མཚོན་ག་རེ་བཞག་འདུག་དང་པོ་ནི། ཀ་བ་མེད་ཟེར་དུས་དགག་བྱ་ཀ་བ་རེད་བ། ཤེས་བྱ་ལ་ཡོད་རེད་བ། ཁང་པ་མེད་པ་ཟེར་དུས་དགག་བྱ་ཁང་པ་རེད་བ། ཤེས་བྱ་ལ་ཡོད་རེད་བ། འོ་ད་དེ། ཀ་བ་མེད་པ་ཁང་པ་མེད་པ་ལྟ་བུ་སྟེ། དང་པོའི་དགག་བྱ་ཀ་བ་ཡོད་པ་དང་གཉིས་པའི་དགག་བྱ་ཁང་པ་ཡོད་པ་གཉིས་སྤྱིར་ཤེས་བྱ་ལ་ཡོད་པས་སོ། བྱས། གཉིས་པ། དགག་བྱ་ཤེས་བྱ་ལ་མི་སྲིད་པའི་མེད་དགག་ཟེར་དེ་ག་འདྲས་རེད་ཟེར་ན། རི་བོང་རྭ་མེད་པ་ལྟ་བུ་སྟེ། རི་བོང་རྭ་མེད་ལབ་པ་ཡིན་ན། དེའི་དགག་བྱ་རི་བོང་རྭ་རེད་བ། དེ་འདྲའི་རི་བོང་རྭ་དེ་ཤེས་བྱ་ལ་ཡོད་མ་རེད་ལ། མེད་པ་ལྟ་བུ་སྟེ། དེའི་དགག་བྱ་རི་བོང་རྭ་ཡོད་པ་ཤེས་བྱ་ལ་མི་སྲིད་པས་སོ། བྱས། ད་འདི་ཚིག་མ་རེད། དགག་བྱ་ཤེས་བྱ་ལ་ཡོད་མཁན་ད་གང་བསྡད་སོང་བ། ཀ་བ་མེད་པ། བུམ་པ་མེད་པ། གཟུགས་མེད་པ། སྒྲ་མེད་པ། དྲི་མེད་པ་འདི་རེད་བ། ད་དགག་བྱ་ཤེས་བྱ་ལ་མི་སྲིད་པ་དེ་ད་ལྟ་རི་བོང་རྭ་མེད་པ་ཟེར་ནའི་འགྲིག་གི་རེད། མེད་པ་མེད་པ་ཟེར་ནའི་འགྲིག་གི་རེད། འདི་འགྲིག་གི་རེད། ད་དཀའ་ལས་ཁག་ག་འདྲ་བོ་འདི་དགག་བྱ་ཤེས་བྱ་ལ་མེད་པ་དེ་བདག་མེད་པ་ཟེར་དེ་ད། བདག་མེད་ཞེས་པའི་མེད་ཟེར་དེ་གི་དགག་བྱ་བདག་དེ་རང་དབང་བའི་བདག་དེ་རེད་བ། ཅི་ལྟར་རང་དབང་བའི་བདག་དེ་ཤེས་བྱ་ལ་ཡོད་མ་རེད་བ། དེ་ཡིན་ཙང་བདག་མེད་ཅེས་པའི་སྒྲ་དེ་བདག་མེད་ཅེས་པ་དེ་གི་དགག་བྱ་ཤེས་བྱ་ལ་ཨ་ནི་སྲིད་པ་དེ་མ་རེད། དགག་བྱ་ཤེས་བྱ་ལ་མི་སྲིད་པ་རེད་ལ། བདག་མེད། དེ་ནང་བཞིན་བདེན་པར་མེད་ཟེར་དུས་བདེན་པར་གྲུབ་པ་དེ་མེད་ལབ་དགོས་རེད་བ། བདེན་པར་མེད། འོ་འདི་རེད། འདི་རེད། འདི་རེད། དེ་ནང་བཞིན་ཨ་ནི་རང་དབང་གིས་མེད། རང་བཞིན་གྱིས་མེད། འོ་ད་ཅིག་སྟོང་པ་ཉིད་ཟེར་ལབ་པ་ཡིན་ན་རང་གི་དགག་བྱ་ཤེས་བྱ་ལ་མེད་བསྡད་པ་ཅིག་རེད། ད་ཨ་ལས་ཅིག་འདི་བར་དུ་འགྲིག་སོང་བ། ད་དེ་ནས་འདི་ཞུ་གི་དེ། དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཞིག་དགག་བྱ་བཀག་ཤུལ་དུ་ཆོས་གཞན་འཕེན་པ་དེ་མ་ཡིན་དགག་གི་མཚན་ཉིད། ད་དེ་སྐོར་དེ་ཞུ་བ། དེ་ཡི་དགག་བྱ་རི་བོང་རྭ་ཡོད་པ་ཤེས་བྱ་ལ་མི་སྲིད་པས་སོ། སྤེན་ཚིག་གི་རྟགས་ཅིག་བརྒྱབ། འདི་ཡན་ཆད་འདི་ག་རེ་རེད་ལབ་ན། མེད་དགག་གི་སྐོར་ཚར་རེད་ད། ད་སློབ་ཚན་མ་ཡིན་དགག་གི་སྐོར་ལ་རེད། དགག་པ་ལ་གཉིས་ཡོད་པའི་ནང་གི་མ་ཡིན་དགག་དེ་རེད་སོང་བ། ད་དང་པོ་མ་ཡིན་དགག་གི་མཚན་ཉིད་ཡིན་ད། མ་ཡིན་དགག་ཟེར་ན་ག་འདྲ་རེད་ལབ་ན། ཤོག་གྲངས་81ཐིག་ཕྲེང་དང་པོ་དེ་སླེབས་སོང་བ། དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཞིག་ཨང་ཀི་གཅིག་བྲིས། ཟུར་གཅིག་བྱས། ཟུར་གཉིས་པ་དེ་དགག་བྱ་བཀག་ཤུལ་དུ་ཆོས་གཞན་འཕེན་པ་ལ་སོང་བ། འཕེན་པ། ཨང་ཀི་གཉིས་བྲིས། མ་ཡིན་དགག་གི་མཚན་ཉིད་དེ་ཟེར་དུས་མ་ཡིན་དགག་ཡིན་པ་ལ་ཁྱད་ཆོས་གཉིས་ཚང་དགོས་རེད་ཡ། ཁྱད་ཆོས་གཉིས་ག་རེ་རེད་འདུག་དགག་བྱ་དངོས་སུ་བཅད་པའི་ཚུལ་གྱིས་རྟོགས་པར་བྱ་བ་གང་ཞིག་འོ་དེ་ཨང་ཀི་དང་པོ་དེ་གིས་ག་རེ་བསྟན་པ་རེད། མ་ཡིན་དགག་ཡིན་ན་ཡང་དགག་པ་རེད་ཟེར་བསྟན་པ་རེད། མ་ཡིན་དགག་དགག་པ་ཡིན་པ་བསྟན་པའི་ཆེད་དུ་ཁྱད་ཆོས་དང་པོ་དེ་བྱས། ཁྱད་ཆོས་གཉིས་པ། དགག་བྱ་བཀག་ཤུལ་དུ་ཆོས་གཞན་འཕེན་པ་ལ་ཡོང་དུས། མེད་དགག་ཡིན་པ་བཀག་ནས། ཨ་ནི་མེད་དགག་མ་རེད་ལ་རེད། དགག་པ་རེད། ཡིན་ནའི་མེད་དགག་མ་རེད་ལ་རེད། མེད་དགག་ཡིན་པ་བཀག་གི་ཡོད་རེད། ད་དགག་པ་རེད་མེད་དགག་མ་རེད་ཟེར་དུས་མ་ཡིན་དགག་མ་གཏོགས་འགྲོ་ས་ཡོད་མ་རེད་བ། དེ་འདུག་སེ་བསྟན་དགོས་བ། འགྲིག་སོང་བ། ཁྱད་ཆོས་གཉིས་དེ། ཁྱད་ཆོས་དང་པོ་ཨང་ཀི་དང་པོ་བྲིས་དེ་ག་རེ་བསྟན། དགག་པ་ཡིན་པ་བསྟན། ཨང་ཀི་གཉིས་པ་དེ་གིས་ག་རེ་བསྟན། མེད་དགག་ཡིན་པ་བཀག་རེད་སོང་བ། མེད་དགག་ཡིན་པ་བཀག་དགོས། ད་དགག་པ་ཡིན་མེད་དགག་མ་རེད་ལབ་དུས་ག་རེ་ཆགས་སོང་། མ་ཡིན་དགག་འོ་ད་དེ་རེད། མ་ཡིན་དགག་གི་མཚན་ཉིད། དཔེར་ན། ད་འདི་དཔེ་མཚོན་ཟེར་ཡ་དཔེ་མཚོན། དཔེར་ན་བུམ་པ་མ་ཡིན་པ་ལས་ལོག་པ་ལྟ་བུ་ལབ་པ་རེད། བུམ་པ་མ་ཡིན་པ་ལས་ག་རེ་ལོག་པ། བུམ་པ་མ་ཡིན་པ་ལས་ལོག་པ་ཟེར་དུས་ཙམ་པ་ག་རེ་ཆགས་རེད། བུམ་པ་ཟེར་དུས་ག་རེ་ལབ་རེད། བུམ་པ་ཟེར་དུས་ག་རེ་ཆགས་རེད། ཆོས་ཅན་སྒྲུབ་པ་བྱེད་བུམ་པ། བུམ་པ་མ་ཡིན་པ་ཟེར་དུས་ག་རེ་ཆགས་རེད། བུམ་པའི་སྟེང་དུ་མ་ཡིན་པ་དགག་སྒྲ་ཅིག་རྒྱག་ཡོང་དུས་བུམ་པ་ཡིན་པ་བཀག་ཡང་མ་ཡིན་པ་དེ་ལས་ལོག་ཟེར་དུས་མ་ཡིན་པ་མ་ཡིན་ཟེར་གྱི་ཡོད་རེད་བ། ཡང་བུམ་པ་ཡིན་པ་ཚུར་སླེབས་རེད་བ། ཁ་སང་ང་ཚོ་ཚིག་ཅིག་ཡོད་བ། དགག་པ་གཉིས་ཀྱིས་ག་རེ་ལབ་སོང་། ཁ་སང་ཡ་གི་སྒང་དེ་ལ། དགག་པ་གཉིས་ཀྱིས། དགག་པ་གཉིས་ཀྱིས་རྣལ་མ་གོ་བ། དགག་པ་གཉིས་ཀྱིས་རྣལ་མ་གོ་བ་ཡིན་པ། དགག་པ་གཉིས། དོན་གཅིག་ལ་ཡ་མ་ཡིན་མ་ཡིན་ཟེར་གཉིས་ལབ་ན་ཨ་ནི་ཡང་དག་པ་དོན་རྣལ་མ་ཡང་དག་པ་དེ་གོ་གི་རེད་ལ་ར་ཁོ་ཡིན་པ་ཆགས་ཀྱི་ཡོད་རེད་བ། ཁ་སང་སྒང་དེ་ཕྱིན་ཡིན་པ། དགག་པ་གཉིས་ཀྱིས་རྣལ་མ་གོ་བ་ཟེར་འོ་ད་དེ། བྱས་ཙང་བུམ་པ་མ་ཡིན་པ་ཟེར་དུས་མ་ཡིན་པ་གཅིག་ཡོད་རེད། མ་ཡིན་པ་དེ་ལས་ལོག་ཟེར་དུས་ཡང་མ་ཡིན་པ་གཅིག་འདུག་བ། འོ་ད་དེ་ཟེར་དུས་གཉིས་ཆགས་དགོས་རེད། བུམ་པ་མ་ཡིན་པ་མ་ཡིན་པ། བུམ་པ་མ་ཡིན་པ་ལས་ལོག་པ་གཅིག་པ་རེད། འོ་ད་འདི་འགྲིག་པ་བྱས། བུམ་པ་མ་ཡིན་པ་ལས་ལོག་པ་ལྟ་བུ། དེ་ནི་རང་དངོས་སུ་རྟོགས་པའི་བློས་དགག་བྱ་བུམ་པ་མ་ཡིན་པ་དངོས་སུ་བཀག་པའི་ཤུལ་དུ་བུམ་པ་འཕེན་པའམ། འོ་ད་འདི་རེད། བུམ་པ་འཕེན་པའམ་རྟོགས་པ་དེ་གསལ་རུ་བཏང་སོང་ཨ། བུམ་པ་བློ་ཡུལ་དུ་བུམ་པ་བློ་ངོར་བུམ་པ་འཕེན་ཞེས་པ་དེ་བློ་ངོར་བུམ་པ་ཨ་ནི་རྟོགས་པ་དེ། བློས་བུམ་པ་རྟོགས་པ་དེ། བུམ་པ་ཡིན་པ་འཛིན་པ་དེ་ཧ་གོ་བ་དེ་རེད་བ། འོ་ད་དེ་རེད། དེ་ཟེར་ཡོང་དུས་དེ་ལྟོ་དཔེར་ན་བུམ་པ་མ་ཡིན་པ་ལོག་པ་ལྟ་བུ། དེ་ནི་རང་དངོས་སུ་རྟོགས་པའི་བློས་དགག་བྱ་བུམ་པ་མ་ཡིན་པ་དེ་དངོས་སུ་བཀག་དེ་ལྟ་ཡིན་པ་རེད་བ། བུམ་པ་མ་ཡིན་པ་ལས་ལོག་ལབ་དུས་བུམ་པ་མ་ཡིན་པ་དེ་བཀག་སོང་ཨ། དངོས་སུ་བཀག་ད་བཀག་པའི་ཤུལ་ལ་ཨ་ནི་བུམ་པ་ཡིན་པ་དེ་ཧ་གོ་གི་ཡོད་ཙང་བུམ་པ་འཕེན་པའམ་རྟོགས་པ་གསུངས་སོང་ཨ། རྟོགས་པས་ན། དཔེ་ཆ་འགའ་ཤས་ནང་ལ་བུམ་པ་མཚོན་པར་བྱེད་པ་ཟེར་ཡོད་རེད། དེ་ཚོ་གཅིག་པ་རེད་ད། བློ་ངོར་བུམ་པ་མཚོན་པར་བྱེད་ལབ་པ་དང་། བློ་ངོར་བུམ་པ་འཕེན་ལབ་པ་དང་། བློ་ཡུལ་དུ་བུམ་པ་སོང་ལབ་པ་དེ་ཚོ་འདྲ་པོ་འདྲ་པོ་རེད། རེད་སོང་ཨ། འོ་དེ་རེད། རྟོགས་པས་ན་མ་ཡིན་དགག་ཏུ་འཇོག་གོ། ད་འདི་ཡང་མ་ཡིན་དགག་གི་ཁུངས་དེ་ཡང་དེ་ལྟར་ཡང་རྟོག་གེ་འབར་བར། མ་ཡིན་པར་དགག་པ་ནི་དངོས་པོའི་ངོ་བོ་ཉིད་དགག་པས། དེ་དང་འདྲ་བ་དེ་ལས་གཞན་པའི་དངོས་པོའི་ངོ་བོ་ཉིད་སྒྲུབ་པར་བྱེད་གསལ་པོ་འདུག་ད་གིན་ཕ་གིའི་རྟོག་གེ་འབར་བ་ལ་སྒྲུབ་པར་མི་བྱེད་ལབ་སོང་བ། ད་ད་ལྟ་མ་ཡིན་དགག་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར། སྒྲུབ་པར་བྱེད་ཀྱི་རེད། འོ་དེ་གསུངས་སོང་། སྒྲུབ་པར་བྱེད་གསུངས་སོང་། ཡ། སྒྲུབ་པར་བྱེད། སྒྲུབ་པར་བྱེད་པ་སྟེ། ད་འདི་གི་དཔེ་མཚོན་སྙིང་རྗེ་པོ་འདུག་ད་གིན་ང་ཚོ་ག་རེ་རེད། བྲམ་ཟེས་ཆང་མི་བཏུང་ངོ་དེ་ཙམ་ཡིན་པ། ད་ད་ལྟ་འདི་ལ། དཔེར་ན། འདི་བྲམ་ཟེ་མ་ཡིན་ནོ། ཨ་ལས་འདི་ཁ་ཁ་ལ། འདི་བྲམ་ཟེ་མ་ཡིན་ནོ་ཞེས་བཀག་པས་བྲམ་ཟེ་དེ་འདྲ་བ་དེ་ལས་གཞན་པ། བྲམ་ཟེ་མ་ཡིན་པ་བཀག་ག་རེ་ཟེར། བྲམ་ཟེ་མ་ཡིན་པ། དཀའ་ཐུབ་དང་། ཐོས་པ་ལ་སོགས་པས་དམན་པའི་དམངས་རིགས་ཡིན་པར་སྒྲུབ་པ་ལྟ་བུའོ། ད་འདི་འདི་རེད་ད། ད་འདི་འདུག་ལབ། བྲམ་ཟེ་ཡིས་ཆང་མི་བཏུང་ལབ་པ་དང་འདི་བྲམ་ཟེ་མ་ཡིན་ནོ་ལབ་པ་ཁྱད་པར་རེད། ད་འདི་ཟེར་དུས་འདི་ཟེར་དུས་ཆོས་ཅན་གཅིག་བཙུགས་ཚར་ར་བ། ཆོས་ཅན་གཅིག་བཙུགས་ར་བ། འདི་ལབ་དུས་ཆོས་ཅན་གཅིག་བཙུགས་ཚར་བ་བྱས། བྲམ་ཟེ་མ་ཡིན་ནོ་ཞེས་པའི་ལབ་ཡོང་དུས་ཙམ་པ་བྲམ་ཟེ་ཡིན་པ་དེ་བཀག་ཡོང་དུས་གཞན་ཞིག་ཡིན་པ་དེ་གོ་གི་འདུག་བ། འདི་ལབ་ཚར་དུས་ཙམ་པ་གཅིག་ཡོད་དེ་ར་ཕ་གི། རིགས་གང་ལྟར་སེམས་ཅན་གྱི་རིགས་གཅིག་ཡོད་པ་དེ་གོ་ཚར་བ། ད་བྲམ་ཟེ་མ་རེད་ཟེར་དུས་བྲམ་ཟེ་རིགས་མ་རེད་ཟེར་དུས་གཞན་དག་ཅིག་ཡིན་གྱི་རེད་ཟེར་ཅིག་གོ་དགོས་རེད་བ། འོ་ད་དེ་ཟེར་བ་ད། ལྟ་བུའོ་ཞེས་དཔེ་དང་བཅས་པ་གསུངས་སོ། བྱས། ད་འདི་གཞུག་གུ་དེ་ལ། ཡ། མ་ཡིན་དགག་ལ་ག་ས་ཏིས་གོ་ཨ་གསུངས་སོ་བྱས། གསུངས་སོ་བྱས། མ་ཡིན་དགག་ལ་ཆོས་གཞན། འོ་ད་འདི་རེད། མ་ཡིན་དགག་གི་དབྱེ་བ་ལས་རེད་ད། མ་ཡིན་དགག་ལ་བྱས། ཆོས་གཞན་འཕེན་ཚུལ་ད་གིན་ལབ་ཡིན་པ། ཆོས་གཞན་འཕེན་ཟེར་དེ་བློ་ངོར་འཕེན་པ་རེད་བ། ད་བྱས་ཙང་བློ་ངོར་འཕེན་ཟེར་དེ་བློ་ངོར་རྟོགས་པ། ད་བློ་ངོར་རྟོགས་ཡ་ལ་དངོས་སུ་རྟོགས་ཡ་ཡོད་རེད། ཤུགས་ལ་རྟོགས་ཡ་ཡོད་རེད། སྐབས་ཐོབ་ཀྱི་རྟོགས་པ་ཡོད་རེད། དེ་ཡིན་ཙང་བློ་ངོར་འཕེན་ཡ་དེ་ལ་དངོས་སུ་འཕེན་པ། ཤུགས་ལ་འཕེན་པ། སྐབས་ཐོབ་ཀྱི་འཕེན་པ་ཟེར་ཡོད་རེད། མ་ཡིན་དགག་ལ་ཆོས་གཞན་འཕེན་ཚུལ་གྱི་སྒོ་ནས་དབྱེ་ན་ཆོས་གཞན་དངོས་སུ་འཕེན་པ་གཅིག་བྱས། ཤུགས་ལ་འཕེན་པ་གཉིས་བྱས། དངོས་ཤུགས་གཉིས་ཀ་ལ་འཕེན་པ་འོ་རེད་གསུམ་བྱས། སྐབས་ཐོབ་ཀྱི་འཕེན་པ་བཞི། རེད་སོང་ཨ། ད་འཕེན་འཕེན་ཟེར་གྱི་ད་གིན་ལབ་ཚར་ད། བློ་ངོར་འཕེན་པ་རང་བསམ་བློ་བཏང་དགོས་ད། རེད་བ། འཕེན་པ་དང་བཞི་གསུངས། ད་དེ་ཚོ་གི་དཔེ་མཚོན། ད་ཆོས་གཞན་དངོས་སུ་འཕེན་པ་དེ་ག་རེ་རེད་འདུག་རི་མེད་པའི་ཐང་དེ་རེད་ད། རི་མེད་པའི་ཐང་ཞེས་པའི་ཆོས་གཞན་དངོས་སུ་འཕེན་ཡ། རི་མེད་པའི་ཐང་ཞེས་པ་འདི་གིས་ག་རེ་དངོས་སུ་འཕེན་རེད། ཐང་དེ། རི་མེད་པའི་ཐང་ལ་རེད་བ། རེད་བ། རི་མེད་པ་གཅིག་པོ་ལབ་མ་རེད་བ། རེད་བ། རི་མེད་སའི་གི་ཐང་རེད་ལབ་དུས་རི་ཡོད་པ་དེ་བཀག་པའི་དང་མཉམ་དུ་ཐང་ཡིན་པ་དེ་ལ་ནི་གོ་གི་འདུག་བ། དངོས་སུ་གོ་གི་འདུག་བ། དེ་ཡིན་དུས་དགག་བྱ་དངོས་སུ་འཕེན་པ་བྱས། རི་མེད་པའི་ཐང་ཟེར་དེ་ཅི་བྱས། དངོས་སུ་འཕེན་ཡ། རི་མེད་པའི་ཐང་ཞེས་པ་འདི་གིས་ཆོས་གཞན་དངོས་སུ་འཕེན་ཞེས་པའི་ཆོས་གཞན་དེ་ཆོག་ཐང་། འོ་ཡ། མ་བརྗེད་ཨ། དེ་བྱས། ད་དེ་ནས་ལྷས་བྱིན། ཚོམ་བུ། ཉིན་པར་ཟས་མི་ཟ་ཞེས་པས་ཆོས་གཞན་ཤུགས་ལ་འཕེན། ད་ལྷས་བྱིན་ཟེར་དུས་མི་གཅིག་གི་མིང་རེད་ད། ང་རང་ཚོ་མ་སོང་ན་བཀྲ་ཤིས་བསྟན་འཛིན་ལབ་པ་འདྲ་བོ་བྱས། ལྷས་བྱིན་ཟེར་མི་གཅིག་གི་མིང་བྱས། ཚོམ་བུ་ཟེར་དུས་རྒྱགས་པ་ལ་ཟེར་བ། རྒྱགས་པ་རེད་བ། ལྷས་བྱིན་ཚོམ་བུ་ཟེར་དུས་ག་རེ། རྒྱགས་པ། རྒྱགས་པ་ཡིན་དེ་ཉིད་དེ་ཡིད་བྱེད། ལྷས་བྱིན་ཚོམ་བུ། ཉིན་པར་ཟས་མི་ཟ་ཟེར་དུས་ཙམ་པ་ཉིན་གུང་ཁ་ལག་ཟ་གི་ཡོད་མ་རེད་ལབ་རེད། ད་ལྷས་བྱིན་མི་རྒྱགས་པ་ལབ་ཚར་བ། མི་དེ་ལྷས་བྱིན་མི་རྒྱགས་པ་ལབ་ཚར་བ། ད་ཉིན་གུང་ཟ་གི་ཡོད་མ་རེད་ལབ་དུས་ཙམ་པ་ཁོ་རྒྱགས་པ་དེ་འདུག་ད་ཉིན་གུང་ཟ་གི་མེད་དུས་ད་དགོང་དག་ཡང་ན་ཞོགས་ཀས་དེ་བ་རྒྱགས་ཚལ་ཟ་གི་ཡོད་རེད་དྲན་གྱི་ཡོད་རེད་བ། ད་བྱས་ཙང་འདི་ཡིན་དུས་འོ་འདི་ཟེར་བ་ད། ལྷས་བྱིན་ཚོམ་བུ། ཉིན་པར་ཟས་མི་ཟ་བ་ཞེས་པས་ཆོས་གཞན་ཤུགས་ལ་འཕེན། ཆོས་གཞན་ག་རེ་རེད། འོ་ཉིན་གུང་མ་ཡིན་པའི་དུས་ཚོད། ཉིན་གུང་མ་ཡིན་པའི་དུས་ལ་ཁ་ལག་ཟ་བ་དེ་ཡིན་གཅིག་མིན་གཅིག་ཞོགས་ཀས་དགོས་མ་རེད་བ། ད་ཉིན་གུང་མ་ཡིན་པའི་དུས་ཚོད་ཅིག་ལ་ཟ་གི་ཡོད་པ་དེ་ད་བསྟན་གྱི་ཡོད་རེད། ཡ། ཆོས་གཞན་ཤུགས་ལ་འཕེན་ཟེར་དེ་ཆོས་གཞན་ཞོག་ཉིན་གུང་མ་ཡིན་པའི་དུས་སུ་ཟ་བ་དེ་རེད་སོང་བ། འོ་ད་དེ་ཡིན་ད། ལྷས་བྱིན་ཚོམ་བུ་ཉིན་པར་ཟས་མི་ཟ་ཞེས་པས། འོ་ཡ། ད་དེ་ནས་འདི་གཞུག་གུ་དེ་ལ་ཡ། ཨ་ནི། ད་དཔེ་མཚོན་ག་ཚོད་ཕྱིན་སོང་། དངོས་སུ་འཕེན་པ་ཕྱིན་སོང་། ཤུགས་ལ་འཕེན་པ་ཕྱིན་སོང་། ད་དངོས་ཤུགས་གཉིས་ཀ་ལ་འཕེན་པ་རེད་ད། ད་དངོས་ཤུགས་གཉིས་ཀ་ལ་འཕེན་པ་དེ། ལྷས་བྱིན་ཚོམ་བུ་ཉིན་པར་ཟས་མི་ཟ་བ་རིད་པ་མ་ཡིན་པ་ཡོད་ས། རིད་པ་ར་གི་གུ་རི་ད་རིད་པ་ཟེར་དུས་སྐམ་པོ་ཟེར་གོ་སྐམ་པོ། རེད་སོང་བ། ཤ་སྐམ་པོ། རིད་པ་མ་ཡིན་པ་ཡོད་ཟེར་དུས་སྐམ་པོ་མ་ཡིན་པ་འདུག་ལབ་པ་རེད་ད། སྐམ་པོ་མ་ཡིན་པ་ཡོད་ལབ་རེད། ད་དེ་ཡིན་ད། ལྷས་བྱིན་ཚོམ་བུ་ཟེར་དུས་ལྷས་བྱིན་མི་རྒྱགས་པ་དེ་ལབ་རེད་བ། ཉིན་པར་ཟས་མི་ཟ་ཟེར་དུས་ཉིན་གུང་མ་ཡིན་པའི་དུས་ཚོད་གཞན་དག་ལ་ཁ་ལག་ཟ་བ་དེ་ཤུགས་ལ་བསྟན། དེ་བར་དུ་ཤུགས་ལ་བསྟན་པ་དེ་རེད་བ། ད་དངོས་ཤུགས་གཉིས་ཀ་ལ་སྟོན་ལབ་དུས་ཤུགས་ལ་འཕེན་པ་འགྲིག་སོང་ཨ། ད་དངོས་སུ་བསྟན་པ་དེ་ག་རེ་རེད་དོ། རིད་པ་མ་ཡིན་པ་ཡོད་པ་ཟེར་དེ་རེད་ད། སྐམ་པོ་མ་ཡིན་པའི་སྒོ་ནས་ཡོད་རེད་ད་ལབ་རེད། ལྷས་བྱིན་ཚོམ་བུ་དེ་སྐམ་པོ་མ་ཡིན་པའི་སྒོ་ནས་ཡོད་རེད་ལབ་རེད། དེ་སོང་དུས་སྐམ་པོ་མ་ཡིན་པ་ཡོད་པ་དེ་དངོས་སུ་བསྟན་སོང་ཨ། བསྟན་སོང་ཨ། ག་འདྲས་ཟེར། ཉིན་པར་ཟས་མི་ཟ་ཞེས་པས་ཉིན་གུང་མ་ཡིན་པའི་དུས་གཞན་ལ་ཟ་བ་དེ་ཤུགས་ལ་བསྟན་རོ། རེད་བ། ད་རིད་པ་མ་ཡིན་པ་ཡོད་ཟེར་དུས་དངོས་སུ་གོ་གི་མི་འདུག་སྐམ་པོ་མ་ཡིན་པ་ཁོ་རང་འདུག་ཟེར་དུས་དངོས་སུ་གོ་གི་འདུག་བ། དེ་དངོས་སུ་བསྟན་རེད་བ། ད་སྡོམ་རྒྱག་ཡོང་དུས་དངོས་ཤུགས་གཉིས་ཀ་ལ་བསྟན་པ། འོ་ཡ། དངོས་ཤུགས་གཉིས་ཀ་ལ་བསྟན་པ། དེ་རེད་ད། གང་ལྟར་ལྷས་བྱིན་ཚོམ་བུ་འདི་གིས། ཉིན་གུང་མ་ཡིན་པའི་དུས་ཚོད་ལ་ཁ་ལག་ཟ་གི་ཡོད་པ་དེ་ཤུགས་ལ་གོ། ལྷས་བྱིན་ཚོམ་བུ་ཉིན་གུང་མ་ཡིན་པ་གི་དུས་ལ་ཁ་ལག་ཟ་གི་ཡོད་པ་ཤུགས་ལ་གོ་བ་མ་ཟད་པས་རིད་པ་མ་ཡིན་པ་ཡོད་རེད་ལབ་ཡོང་དུས་ཙམ་པ། ཨོ་ད་སྐམ་པོ་མ་ཡིན་པ་འདུག་ཟེར་དུས་ཁ་ལག་ཟ་བ་ད་དཔེ་ཐག་ཆོད་པ་རེད་ཟེར་ཡ་ཅིག་རེད་བ། འོ་ད་དེ་ཟེར་དུས་དངོས་ཤུགས་གཉིས་ཀ་ལ་འཕེན་ཏེ། དེ་བྱས། དངོས་ཤུགས་འདི་འགྲིག་པ་བྱེད། ད་འདི་གཞུག་ག་རེ་རེད་འདུག་སྐབས་ཐོབ་ཀྱིས་འཕེན་པ་རེད་ད། མི་ཞིག་ས་མི་ཞིག་རྒྱལ་རིགས་དང་བྱས་ད་རྒྱལ་པོའི་རིགས། བྲམ་ཟེའི་རིགས་གང་རུང་དུ་ཉལ་བ་ལ་གཏན་འཁེལ་བ་སོ། ད་ལྟ་ཉལ་བ་ཟེར་དེ་གཏན་འཁེལ་བ། ད་དེ་རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་ད་ཏན་ཏན་རེད་ཟེར་ན་ཧ་གོ་ཚར་ད། རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་ཡིན་པ་གཏན་འཁེལ་བ་ལ་གང་རུང་དུ་ཉལ་བ་ལ། དེས་བྲམ་ཟེའི་རིགས་མིན་ཟེར་ད་བྲམ་ཟེའི་རིགས་མ་རེད་ལབ་ཡོང་དུས། ཞེས་བརྗོད་པས། ཨ་ནི་ག་རེ་ཡིན་པ་ཧ་གོ་གི་རེད། ལ་བྲམ་ཟེའི་རིགས་མ་རེད་ལབ་ཡོང་དུས་རྒྱལ་པོའི་རིགས་ཡིན་པ་དེ་ཧ་གོ་གི་མ་རེད། བྱས་ཙང་རྒྱལ་པོའི་རིགས་ཡིན་པ་ཧ་གོ་ཡ་དེ་སྐབས་ཐོབ་ཀྱིས་འཕེན། ག་འདྲས་སྐབས་ཐོབ་ག་འདྲས། རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་ཡིན་པ་ཐག་བཅད་ཚར་བ། ད་གང་རུང་ཐག་བཅད་ཚར་དུས། ག་རེ་མ་ཡིན་ལ་རེད། བྲམ་ཟེའི་རིགས་མ་ཡིན་ལ་རོ། བྲམ་ཟེའི་རིགས་མ་རེད་ལབ་དུས་རྒྱལ་རིགས་ཡིན་པ་དེ་དེའི་ཤུགས་སྐབས་དེ་ཡི་སྟོབས་ཀྱིས་ལམ་སང་གོ་གི་རེད་ལ་རེད། འོ་ཡ། བྲམ་ཟེའི་རིགས་དང་རྒྱལ་རིགས་ཡིན། རྒྱལ་རིགས་དང་བྲམ་ཟེའི་རིགས་གང་རུང་ཡིན་པ་ཧ་མ་གོ་ན། ཧ་མ་གོ་བ་བྱས་འདི་བྲམ་ཟེ་མ་རེད་ལབ་ན། རྒྱལ་རིགས་ཡིན་པ་སྐབས་ཐོག་གི་གོ་ཐུབ་རེད། གོ་ཐུབ་མ་རེད་བ། གང་རུང་ཡིན་པ་དང་པོ་ཐག་བཅད་དགོས་རེད་བ། གང་རུང་ཡིན་པ་དེ་སྔོན་ལ་ཧ་གོ། ཨ་ནི་གཞི་ནས་བྲམ་ཟེའི་རིགས་མ་རེད་ཟེར་དུས་ཨ་ནི་རྒྱལ་པོའི་རིགས་ཡིན་པ་དེ་སྐབས་ཐོག་གི་གོ། འཕེན་པ་ལྟ་བུ། དེའི་ཚུལ་ཡང་། ཨ་ལས་འོང་ད་འགྲེལ་བཤད་སྐྱོན་ཤོག་དེ། དེའི་ཚུལ་ཡང་དང་པོ། རི་མེད་པའི་ཐང་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་རི་ཡོད་པ་ཚིག་ཟིན་ལ་བཀག་ནས་ཐང་དངོས་སུ་སྟོན་པ་དང་། དེའི་རྒྱུ་མཚན་བྱས། གཉིས་པ། ལྷས་བྱིན་ཚོམ་བུ་ཉིན་པར་ཟས་མི་ཟ་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་ཉིན་པར་ཟས་ཟ་བ་ཚིག་ཟིན་ལ་བཀག་ནས། ཚོམ་བུ་ཞེས་པས་ཟས་ཟ་བར་བཤད་ལ། ཚོམ་བུ་ཟེར་ན་ག་རེ། རྒྱགས་པ། རྒྱགས་པ་ལབ་པ་འདི་གིས་ཟས་ཟ་བར་མཚོན་རེད་ཟེར། ཡ་མཚོན་གྱི་རེད་པས། ཡ། ཤ་རྒྱགས་པ་ལབ་པ་ཡིན་པ་ཡིན་ན་ཁ་ལག་ཟ་བ་དེ་མཚོན་གྱི་རེད་པས། མཚོན་གྱི་རེད་མཚོན་གྱི་མ་རེད། མཚོན་གྱི་མ་རེད། རྒྱགས་པ་རེད་ཤག་ལབ་དུས་ཅིག་ཟ་ནས་རྒྱགས་ཡིན་གྱི་རེད་བ། ག་རེ་ག་རེ། ནད་ཀྱི་དབང་གིས་རྒྱགས་མཁན་དེ་འདྲ་ཡོད་རེད་ཟེར་བས། ཨ་ལས། ནད་ཀྱི་དབང་གིས་རྒྱགས་པ་ལ་ཁོ་ཅིག་ཏོག་ཙམ་ཟ་དགོས་ཡོད་ཀྱི་རེད་བ། ཁ་ལག་ཁྱོན་ནས་མ་ཟ་མཁན་གྱི་མི་གཅིག་བྱས། ཨ་ནི་ནད་གཅིག་པོ་གཅིག་གི་ཐོག་ནས་རྒྱགས་པ་ཆགས་ཡ་ཡོད་རེད་པས། དེ་ཡོད་ཀྱི་མ་རེད་བ། ཁ་ལག་དེ་ཟ། ཨ་ནི་ཁ་ལག་དེ་ལ་ནད་ག་རེ་ན་ཡ་ཅིག་རྐྱེན་ཅིག་ཡོང་གི་ཡོད་ན་དེ་འཕྲད་ནས་ཨ་ནི་ནད་ཀྱི་ཡོང་གི་རེད་བ། ད་དོགས་པ་ག་རེ་ཡོད་རེད་ལབ་ན། ད་སྤྱིར་བཏང་ན་ཚ་ཟེར་ལ་མ་གཞི་རྒྱ་ད་ཆེན་པོ་རེད། ད་འདི་འདྲའི་འདུག་བ། རིགས་འགའ་ཤས། ནམ་རྒྱུན་སྐམ་པོ་སྐམ་རྐྱང་འདྲ་པོ་དེ་འདྲ་ཡིན་པ་ཡིན་ན་ཡང་། ཨ་ནི་གདོན་དང་ཀླུ་དང་དེ་འདྲས་ཀྱིས་འཁྲུལ་ནས་ཨ་ནི་ཞེ་པོ་ཅིག་གི་བས་འབོད་ཡོང་ཡ་དང་དེ་འདྲས་འདུག་བ། བོད་ལ་ཡ་དེ་འདྲས་ཡང་ད་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་ད་ལྟ་རྣམ་པ་ཚོ་གི་ཨ་ནི་འདི་ཡོད་བ། སློབ་གྲྭའི་སློབ་སྤྱི་ཡོད་བ། ཁོང་གི་སྐུ་མཆེད་ཅིག་སྐུ་ཞབས་རྨོག་ལྕོག་རིན་པོ་ཆེ་ཟེར་ད་ཧྥ་རན་སི་ལ་ཡོད་རེད། ངའི་ཆོས་གྲོགས་རེད། རིན་པོ་ཆེ་གི་དགོན་པ་དེ་ལ་ཡ་སྔོན་མ་59འི་ལོ་ལ་ཡ་ཨ་ནི་གནས་ཚུལ་དེ་བྱུང་། ཨ་ནི་གཞུག་གུ་ལ་ཡ་དགོན་པ་གཏོར་བཤིག་བཏང་། དགོན་པའི་གི་དེ་འདྲའི་སྐུ་དང་དེ་འདྲའི་གཏོར་མཁན་གྱི་ནང་ལ་མི་སེར་གྱི་མི་དེ་འདྲས་བྱུང་འདུག་བ། འོ་ད་དེ་འདྲས་ཀྱི་གཏོར་མཁན་དེ་ཚོ་གྲས་དེ་སྐབས་དེ་དུས་གཏོར་ཐུབ་རེད་བ། གཞུག་གུ་ག་ལེ་ག་ལེ་ཨ་ནི་སྲིད་ཇུས་གུ་ཡངས་འདྲ་བོ་ཆགས། དེ་འདྲ་ཆགས་ཚར་དུས་ད་1970 80 དེ་བ་གི་གནས་ཚུལ་རེད་འདུག་བ། ཨ་ནི་འོ་སྐབས་དེ་དུས་དེ་འདྲའི་གཏོར་མཁན་དེ་ཚོ་གྲས་དེ་ལ་ཨ་ནི་གནོད་པ་དེ་འདྲ་བྱུང་ནས་སྲུང་མས་འཁྲུགས་ནས། ཨ་ནི་དཔེ་གྲོང་ཁ་ལ་མོ་དེ་ལ་དཔེ་གྲོད་ཁོག་ཆེན་པོ་ཞེ་པོ་དེ་འདྲ་ཆགས། ཨ་ནི་དཔེ་གཟུགས་པོ་དེ་ཚོ་ཕར་སྐྲངས་ཞེ་པོ་བྱས་ནས་གྲོངས་པའི་དེ་འདྲའི་བཤད་ཡ་འདུག་བ། འོ་དེ་འདྲ་ཡོད་ས་རེད། གནོད་པ་དང་དེ་འདྲ་ཡི་རྐྱེན་པས། འོ་ད་དེ་ཚོ་གྲས་དེ་ཅིག་ཁ་ལག་ཟ་དགོས་མ་རེད་བ། ཁོ་གནོད་པའི་ཐོག་ནས་རྒྱས་འགྲོ་གི་རེད་བ། འོ་དེ་འདྲ་ག་འདྲ་ཡིན་ན་འོ་ད་དེ་འདྲ་རེད། ད་ཡིན་ནའི་ད་ལྟ་ང་ཚོ་འདི་སྤྱིར་བཏང་བཤད་གི་ཡོད་རེད་བ། ཁྱབ་པ་ཁོ་རའི་ཅི་ད་བཤད་གི་ཡོད་མ། སྤྱིར་བཏང་ཁ་ལག་ག་ཟེར་དགོས་རེད། ཁ་ལག་ཟས་ནས་རྒྱགས་པ་གཞི་བཞག་བྱས་ནས་སྐད་བཤད་གི་ཡོད་རེད་བ། རང་གི་དགག་བྱ་ཉིན་པར་ཟས་ཟ་བ་ཁ་ས་འདི། ཚོན་པོ་ཞེས་པས་ཟས་ཟ་བར་བཤད་སྲོལ། ཚོན་པོ་ཟེར་དེ་གིས་ཤ་རྒྱགས་པ་ཡིན་པ་བསྟན་གྱི་ཡོད་ཙང་ཁ་ལག་ཟ་བ་ད་གོ་གི་རེད་ལ། ཟས་ཟ་བར་བཤད་ལ། ཟས་ཟ་བའི་དུས་ལ་ཉིན་མཚན་གཉིས་སུ་ངེས་པས། ཟས་ཟ་བའི་དུས་ལ་ཉིན་མཚན་གཉིས་སུ་ངེས་པས་ཉིན་པར་མི་ཟ་ཞེས་པའི་མཚན་མོར་ཟ་བ་ཤུགས་ལ་བསྟན། དེ་འདྲ་ཨ་ཡིན་ན། ཞོགས་ཀས་ཟ་ཡ་ཡོད་མ་རེད་པས། ཡ་ཉིན་པར་མ་ཟ་ན་མཚན་མོ་ཟ་བས་ཁྱབ་ཐལ། ཁྱབ་མ་རེད་བ། དགོང་ཇ་བྱེད་བསྡད་མཁན་ཤ་རྒྱགས་པ་གང་བསྡད་ཡོད་རེད་བ། དགོང་ཇ་ཟེར་ན་ཧ་གོ་སོང་བས། ཉིན་གུང་ཁ་ལག་ཟས་དེའི་གཞུག་གུ་ད་ཟ་གི་མེད་ལབ་ནས་ཐག་བཅད་མཁན་ཡོད་རེད་བ། ཨོ་དེ་འདྲའི་དགོང་ཇ་བྱེད་མཁན་འགའ་ཤས་ཨ་ནི་རྒྱགས་པ་དེ་འདྲ་འདུག་བ། ད་དེ་ཞོགས་ཀས་ཞེ་པོ་ཟ་གི་ཡོད་རེད་བ། བྱས་ཙང་ཉིན་པར་མ་ཟ་ལབ་དུས་ཡིན་གཅིག་མིན་གཅིག་མཚན་མོ་ཟ་བ་གོ་གི་ཨ་ཡོད། ཉིན་པར་ཟ་བ་བཀག་ནས་མཚན་མོ་ཟ་བ་ཤུགས་ལ་སྟོན་པ་དང་། ད་འདི་ལས་ཡག་ག་ག་རེ་ཡོད་རེད། ཉིན་པར་ཟས་མི་ཟ་ཞེས་པས་ཉིན་མོ་མ་ཡིན་པའི་དུས་གཞན་ལ་ཟས་ཟ་བ་དེའི་སྟེང་ལབ་ན་ཡག་ག་འདུག་བ། ཡིན་གཅིག་མིན་གཅིག་མཚན་མོ་རང་དུ་གོ་ཨ་ཡོད། མཚན་མོ་ཟ་བ་ཤུགས་ལ་སྟོན་པ་དང་། རིད་པ་མ་ཡིན་པ་ཡོད་པ་ཟེར་དུས་ག་རེ་ཡིན་པ། སྐམ་པོ་མ་ཡིན་པ་ཡིན་པ། རིད་པ་མ་ཡིན་པ་ཡོད་པ། རིད་པ་མ་ཡིན་པ་ཡོད་པ། ག་རེ་ཟ། ཡོད་པ་དངོས་སུ་སྟོན་པ་དང་། ག་རེ་ཟ། ཉིན་པར་ཟ་བ་བཀག་ནས་མཚན་མོ་ཟ་བ་ཤུགས་ལ་སྟོན་པ་དང་། གསུམ་པ་རེད་བ། གསུམ་པ། ལྷས་བྱིན་ཚོམ་བུ་ཉི་མར་ཟས་ཨ་ལ་འོང་། གསུམ་པ་ལྷས་བྱིན་ཚོམ་བུ། ཨ་ལེ་འོང་ད་དེ་སྐོར། ཉིན་པར་མི་ཟ་ཞེས་པའི་མཚན་མོར་ཟ་བ་ཤུགས་ལ་སྟོན་པ་དང་། དེ་ཡན་ཆད་གཉིས་པའི་འགྲེལ་བཤད་བྱས། ད་དེ་ནས་དངོས་ཤུགས་གཉིས་ཀ་ལ་བསྟན་པ་འདི་རེད་ད། གསུམ་པ། གསུམ་པ་ལྷས་བྱིན་ཚོམ་བུ་ཉི་མར་ཟས་མི་ཟ་བ། ལུས་རིད་པ་མ་ཡིན་པ་ཡོད་པ་ཞེས་བརྗོད་པའི་སྒྲ་ཡིས། ཉིན་པར་ཟ་བ་བཀག་ནས་མཚན་མོ་ཟ་བ་ཤུགས་ལ་སྟོན། ད་འདི་ཡང་ཡིན་གཅིག་མིན་གཅིག་མོ་བ་བྱས་དུས་གཞན་ལ་ཟ་བ་ཤུགས་ལ་སྟོན། རིད་པ་མ་ཡིན་པ་ཡོད་པ་དངོས་སུ་སྟོན་པ་དང་དེ་ཏག་ཏག་འགྲིག་གི་འདུག་བཞི་པ། མི་ཞིག་རྒྱལ་རིགས་དང་བྲམ་ཟེ་རིགས་གང་རུང་དུ་ངེས་པ་ལ་གཏན་འཁེལ་བ་ལ། གང་རུང་ཡིན་པ་ཚད་མས་ངེས་པ་ལ། བྲམ་ཟེ་རིགས་མིན་ཞེས་བརྗོད་ན། སྐབས་ཐོབ་ཀྱི་རྒྱལ་རིགས་ཡིན་པ་གོ་བ་ལྟ་བུ། དེ་ཡང་སྤྱན་རས་གཟིགས་བརྟུལ་ཞུགས་ཀྱི་ཤེས་རབ་སྒྲོན་མའི་འགྲེལ་བཤད་དུ་དྲངས་པ་ལས། དགག་པ་དོན་གྱིས་བསྟན་པ་དང་ཟེར། ཡ། དགག་པ་དོན་གྱིས་བསྟན་པ་ཞེས་པ་འདི་གིས་ག་རེ་བསྟན་པ་རེད། མ་གཞི་འོག་ལ་འགྲེལ་བཤད་འདུག་དགག་པ་དོན་གྱིས་བསྟན་པ་དང་ཚིག་རྗེས་འགྲུབ་པར་བྱེད་པ་དང་དེ་རྟེན་རང་ཚིག་མི་སྟོན་པ་མ་ཡིན་གཞན་པ་བཞི་ཡིན་ནོ་ཞེས་འབྱུང་ལ། ད་ཚིག་འདི་གི་འགྲེལ་བཤད་ག་རེ། དོན་གྱིས་བསྟན་པ་ཞེས་པས་རང་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་བཀག་པའི་ཤུལ་དུ་ཆོས་གཞན་སྒྲུབ་པ་ཤུགས་ལ་འཕེན་པས་མ་ཡིན་དགག་བསྟན། ད་དེ་རེད་ད། ཆོས་གཞན་སྒྲུབ་པ་ཤུགས་ལ་འཕེན་པས་མ་ཡིན་དགག་དགག་པ་དོན་གྱིས་བསྟན་པ་དང་ཞེས་པས་ཆོས་གཞན་སྒྲུབ་པ་ཤུགས་ལ་འཕེན་པས་མ་ཡིན་དགག་བྱས། ཚིག་རྗེས་འགྲུབ་པར་བྱེད་པ། དང་པོ་ཉིད་ལ་ཁྱེད་ཚོ་འདི་པེན་སིལ་གྱིས་བྲིས་དང་རྩ་ཚིག་ཁོ་རང་ལ། དགག་པ་དོན་གྱིས་བསྟན་པ་དང་ཨང་ཀི་གཅིག་བྲིས། རེད་བ། ཚིག་རྗེས་འགྲུབ་པར་བྱེད་པ་དང་ཨང་ཀི་གཉིས་བྲིས། ཨང་ཀི་གཉིས། དེ་ལྟའི་རང་ཚིག་མི་སྟོན་པ་ཨང་ཀི་གསུམ། མ་ཡིན། དེ་དེ་རང་ཚིག་མི་སྟོན་པ་མ་ཡིན་གཞན་པ། མ་ཡིན་གཞན་པ་ཞེས་པའི་འདི་གིས་བཞི་བྲིས། གཞན་ཡིན་ནོ་ཟེར་འདི་གིས་མེད་དགག་ལས་གཞན་པའི་ཨ་ནི་དགག་པ་རེད་ཞེས་པ་རེད། ད་འདི་མ་འགྲོ་བ་ཞེས་འབྱུང་། དོན་གྱིས་བསྟན་པ་ཞེས་པས་ད་ཨང་ཀི་དང་པོ་འདི་གི་འགྲེལ་བཤད་རྒྱག་དགོས་རེད་ད། དོན་གྱིས་བསྟན་པ་ཞེས་པས་རང་ཞེས་བརྗོད་པའི་སྒྲས་རང་གི་དགག་བྱ་བཀག་པའི་ཤུལ་དུ། ཆོས་གཞན་སྒྲུབ་པ་དེ་ཤུགས་ལ་འཕེན་པའི་མ་ཡིན་དགག་ཨང་ཀི་གཅིག་བྱས། ཚིག་གཅིག་སྒྲུབ་པར་བྱེད་ཅེས་པས་དེ་ལྟར་བཀག་ཤུལ་དུ་ཆོས་གཞན་དངོས་སུ་འཕེན་པ་སྟེ། ཚིག་གཅིག་སྒྲུབ་པར་བྱེད་ཞེས་པ་དེ་གིས་རང་གི་དགག་བྱ་བཀག་ཤུལ་དུ་ཆོས་གཞན་སྒྲུབ་པ། རང་གི་དགག་བྱ་ཨ་ནི་བཀག་པའི་ཤུལ་ལ་ཆོས་གཞན། འཕེན་པ་དེ་དངོས་སུ་འཕེན་པ་དེ་བསྟན། ཆོས་གཞན་དངོས་སུ་འཕེན་པ་བསྟན། ད་དེ་ནས་འདི་ཞུ་གི་དེ་ལ་དེ་ལྟའི་རང་ཚིག་མི་སྟོན་པ་མ་ཡིན་དེ་བསྟན་ཟེར་དེ་རེད་དོ། དེ་བསྟན་ཞེས་པས་དེ་ལྟར་བཀག་ཤུལ་དུ་ཆོས་གཞན་དངོས་ཤུགས་གཉིས་ཀ་ལ་འཕེན་པ་དེ་བསྟན། དེ་བསྟན། རང་ཚིག་མི་སྟོན་པ་མ་ཡིན། རང་ཚིག་མི་སྟོན་པ་ཨ་ལས་མ་ཡིན་ལབ་མི་འདུག་ཨ་ད་སྐྱོན་མི་འདུག་རང་ཚིག་མི་སྟོན་པ་ཞེས་པས་དེ་ལྟར་བཀག་ཤུལ་དུ། ཆོས་གཞན་སྐབས་ཐོབ་ཀྱི་འཕེན་པ་བཅས་མ་ཡིན་དགག་གི་དབྱེ་བ་ཞིག་བསྟན་ཏོ། ཚིག་འགྲེལ་ཆ་ཚང་རྒྱབ་མི་འདུག་དེ་བསྟན་དེ་བསྟན་རང་ཚིག་མི་སྟོན་པ་བྱས། ད་འདི་གཞུག་གུ་དེ་ལ་སྔོན་ཆད་ན་རང་ཚིག་མི་སྟོན་པ། མ་ཡིན་གཞན་པ་གཞན་ཡིན་ནོ་ཞེས་པའི་ཚིག་འདི་གིས་ཨ་ནི། མ་ཡིན་དགག་གི་གཞན་སེལ་རེད་ཟེར་དུས་མ་ཡིན་དགག་གི་སྒྲུབ་པ་རེད། མ་རེད། མ་ཡིན་དགག་རེད། དེ་འདྲའི་མ་ཡིན་དགག་དེ་གཞན་ཡིན་ནོ་ཟེར་དུས་ཙམ་པ་མེད་དགག་ལས་གཞན་ཡིན་ནོ། ཧ་གོ་སོང་ཨ། འོ་དེ། ཡ། མ་ཡིན་གཞན་པ་ལ་ཡི་དེ་ཧ་གོ་སོང་ཨ། མ་ཡིན་གཞན་པ་ཟེར་དེ་ག་རེ་རེད་འདུག་མ་ཡིན་དགག་གི་གཞན་སེལ་རེད་ཟེར་དུས་མ་ཡིན་དགག་རེད་ལ་རེད་མ་ཡིན་དགག་རེད། གཞན་ཡིན་ནོ་ཞེས་པ་དེ་གི་ཁ། དེ་རྟེན་རང་ཚིག་མི་སྟོན་པ། ཨ་ལས་ཏེ་ཤོ་ཧ་ཏེ་ཤོ་ང་འཁྲུག་ཡིན་པ་འདྲ། དེ་རྟེན་རང་ཚིག་མི་སྟོན་པ། དེ་བར་དུ་མ་ཡིན་དགག་བཞི་དེ་བསྟན། འགྲིག་སོང་ཨེ། མ་ཡིན་དགག་བཞི་བསྟན། ད་མ་ཡིན་དགག་བཞི་པོ་དེ་མ་ཡིན་མཁན་ལ་ད། མ་ཡིན་གཞན་པ་ཞེས་པའི་ཚིག་དེ་གིས་མ་ཡིན་དགག་བཞི་པོ་གང་རུང་མ་ཡིན་པ་མ་ཡིན་མཁན་གྱི་ཨ་ནི་གཞན་པ་ཡིན་གཞན་ཡིན་མཁན་གྱི་དགག་པ་ཅིག་ཡོད་རེད། དེ་འདྲའི་དགག་པ་དེ་ག་རེ་རེད། མ་ཡིན་དགག་ལས་གཞན་ཡིན་ནོ། འོ་འདུག་སེ་ལབ་པ་རེད། མ་ཡིན་དགག་ལས་གཞན་ཡིན་ནོ། མ་ཡིན་གཞན་པ་གཞན་ཡིན་ནོ། འོ་འདུག་སེ་ལབ་ན་འགྲིག་གི་འདུག་ཡ་ག་རེ་ལས་སུ་ཡ། མ་ཡིན་གཞན་པ་གཞན་ཡིན་ནོ་ཞེས་པའི་མ་ཡིན་ལབ་དེ་ག་རེ། གོང་དུ་བཤད་པའི་ཨ་ནི་མ་ཡིན་དགག་བཞི་པོ་གང་རུང་མ་ཡིན་མཁན་མ་ཡིན་བྱས། གཞན་པ་ཟེར་དུས་མ་ཡིན་མཁན་གྱི་གཞན་ཨ་ནི་དགག་པ་དེ་འདྲ་ཡོད་རེད། དེ་འདྲའི་གཞན་དགག་པ་དེ་ཚོ་ག་རེ་རེད། གཞན་ཡིན་ནོ། གཞན་ཡིན་ནོ་ཟེར་དུས་ག་རེ་ལས་གཞན། མ་ཡིན་དགག་ལས་གཞན་ཡིན་ནོ། འོ་ད་དེ་རེད། མ་ཡིན་གཞན་པ་གཞན་ཡིན་ནོ། འོ་འདུག་སེ་ལབ་ན་འགྲིག་གི་འདུག་ཨོ་ཡ། དབྱེ་བ་བཞི་བསྟན། ད་འདི་འགྲིག་སི་ཡ། ཨོ་ཡ། ད་ཕར་འགྲོ་བ་83གི་དེ། དེ་བསྟན་ཞེས་པས་དེ་ལྟར་བཀག་ཤུལ་དུ་ཆོས་གཞན་དངོས་ཤུགས་གཉིས་ཀ་ལ་འཕེན་པ་དང་། རང་སེམས་མི་མཐུན་པ་ཞེས་པས་དེ་ལྟར་བཀག་ཤུལ་དུ་ཆོས་གཞན་བཀག་ཐུབ་ཀྱི་འཕེན་པ་བཅས་མ་ཡིན་དགག་གི་དབྱེ་བ་བཞི་བསྟན་ཏོ། དེ་འགྲིག་སི་ཡ། ཨོ་ཡ། ད་ཁྱེད་རང་ཚོ་འདི་ཡན་ཆད་ཀྱི་དགག་སྒྲུབ་ཀྱི་སློབ་ཚན་དེ་ཚར་བ་རེད། འདི་ནང་ལ་དྲི་བ་འདྲ་ཡོད་པས། དགག་སྒྲུབ་ཀྱི་སློབ་ཚན་ནང་ལ་དྲི་བ་དང་དོགས་པ་འདྲ་ཡོད་པས། ཡོད་ན་དོགས་འདྲི་བྱས། དེ་མེད་ན་ང་ཚོ་ཨ་ནི་སློབ་ཚན་གསར་པ་དེ་འགྲོ་རྒྱུ་རེད། ཞེ་དྲག་མཁྲེགས་པོ་མི་འདུག་བ། གོ་བདེ་པོ་འདུག་བ། འགྲིག་ས་རེད་བ། ཨོ་ཡ། དཀའ་ལས་ཁག་ས་དེ་ཚོ་ཏོག་ཙམ་མར་དེ་བྱས། དཀའ་ལས་ཏོག་ཙམ་ལས་སླ་དེ་ཚོ་ཏོག་ཙམ་མར་འགྲོ་ན། ད་སློབ་ཚན་གསར་པ་འགོ་བཙུགས་ཀྱི་ཡིན་ད། དྲུག་པ། གཞལ་བྱ་ཡི་གནས་གསུམ། ད་དེ་ལས་རེད། ད་ད་ལྟ་འདི་ག་རེ་ཟེར་དགོས་རེད། གཞལ་བྱ་ཡི་གནས་གསུམ་ཞེས་པའི་གཞལ་བྱ་ཟེར་ཞིག་འདུག་བ། གའུ་ཞ་ལ་གཞལ། བ་ཡ་བཏགས་བྱ་ལ་ཞིག་འདུག་བ། གཞལ་ལབ་ཡ་དེ་གི་ཨ་ནི་ད་ལྟ་བའི་ཚིག་ལ་འའུ་ཇ་ལ་འཇལ་ཟེར་དེ་རེད་བ། གཞལ་བ་འཇལ་བ་ཟེར་གཅིག་པ་རེད། ད་ཡིན་རྒྱུ་ག་རེ་ཟེར་དགོས་རེད་ལབ་ན། འཇལ་བ་ཟེར་དུས་ཚད་དཔག་ནས་ཤེས་པ་དེ་ལ་ཟེར་དགོས་རེད། དེ་ཡིན་དུས་ཙམ་པ་གཞལ་ཞེས་པ་དེ་རྟོགས་པ་ཤེས་པ། གཞལ་བྱ་ཟེར་དུས་ཙམ་པ་རྟོགས་བྱ། དེ་ཟེར་དུས་རྟོགས་བྱ། ཤེས་བྱ། དོན་གཅིག་རེད། ཁྱེད་རང་ཚོ་དྲན་གྱི་འདུག་པས། ན་ནིང་ཤེས་བྱ་དང་དོན་གཅིག་པའི་ཆོས་ལ་ག་ཚོད་ཡོད། ཨོ། ཤེས་བྱ། གཞལ་བྱ། ཡོད་པ། ཆོས། གཞི་གྲུབ། ཨོ་ད་དེ། གཞལ་བྱ་ཟེར་དུས་ཙམ་པ་ཤེས་བྱ་གཞལ་བྱ་ཟེར་དུས་དོན་གཅིག་དེ་རེད། རེད་སོང་ང་། ད་གཞལ་བྱ་གི་རིགས་ལ་མཐའ་མེད་པ་ཞིག་ཡོད་རེད་བ། གཞལ་བྱ་གི་རིགས་ལ་དཔེ་མ་སྲིད་མང་པོ་ཡོད་རེད། ཡིན་ན་ཡང་གཞལ་བྱ་གི་རིགས་མང་པོ་ཡོད་བསྡད་པ་དེ་ཨ་ནི་སྐབས་འདིར་གནས་གསུམ་ལ་ཨ་ནི་འདུས་པ་རེད། གནས་ཟེར་དུས་ཙམ་པ་གཞལ་བྱ་ཡི་གནས་ཟེར་དུས་ཧ་གོ་ཡ་གི་གནས་ཚུལ། ཤེས་བྱ་ཡི་གནས་ཟེར་དུས་ཤེས་དགོས་ཡ་གི་གནས་སྟངས། ཨོ། གནས་གསུམ་ཟེར་དུས་གནས་སྟངས་གསུམ་ལ། ད་གནས་སྟངས་གསུམ་རེད་སོང་ཨ། ཨོ་དེ་རེད། ཚད་མས་ཏོག་ཙམ་གོ་བ། གཞལ་བྱའི་མཚན་ཉིད་ག་རེ། གཞལ་བྱའི་མཚན་ཉིད། ཚད་མས་རྟོགས་པར་བྱ་བ། རེད་བ། ཡོད་པའི་མཚན་ཉིད་ཁྱེར་ཤོག་ཚད་མས་དམིགས་པ། ད་གཞལ་བྱའི་མཚན་ཉིད་ག་རེ། ཚད་མས་རྟོགས་པར་བྱ་བ། ཚད་མས་རྟོགས་པར་བྱ་བ་གཞལ་བྱའི་མཚན་ཉིད་ལ། དེ་ཟེར་དུས་གཞལ་བྱ་ཡི་གནས་གསུམ་ཟེར་དུས་ཚད་མས་རྟོགས་ཡག་གི་གནས་སྟངས་གསུམ། ཨོ་ཡ་དེ་རེད། གཞལ་བྱ་ཡི་གནས་གསུམ་བྱས། ད་འདི་མར་ཞུ་གི་ཡིན་ད། གཞལ་བྱ་ཡི་གནས་གསུམ་བཤད་པ་ནི་བྱས། ཨོ། གཞལ་བྱ་ཡི་གནས་ཐམས་ཅད་བསྡུ་ན། མངོན་སུམ་གྱིས་ངེས་ནུས་པའི་མཐོང་བ་མངོན་གྱུར། ཨང་ཀི་1བྲིས་ད། རེད་བ། ཚད་མ་ལ་མངོན་སུམ་ཚད་མ་རྗེས་དཔག་ཚད་མ་གཉིས་ཡོད་རེད། བྱས་ཙང་བློ་མངོན་སུམ་པ། མངོན་སུམ་གྱི་བློའམ་མངོན་སུམ་ཚད་མས་ངེས་ནུས་པའི་མཐོང་བ་མངོན་གྱུར། མངོན་སུམ་གྱིས་ངེས་ཟེར་དུས་རྟོགས་པ། རྟོགས་ནུས་པའི་ཤེས་ནུས་པའི་མཐོང་བ་མངོན་གྱུར་གྱི་རིགས་གཅིག་ཨང་ཀི་1བྱས། མངོན་སུམ་གྱིས་ངེས་མི་ནུས་ཤིང་། ཨོ་ཡ། རྒྱུ་མཚན་ལ་བརྟེན་ནས་ངེས་དགོས་པའི་ལྐོག་གྱུར། ལྐོག་གྱུར་རེད་བ། གཞལ་བྱ་ལྐོག་གྱུར་གྱི་རིགས་བྱས་ནས་གཉིས་སུ་ངེས་ལ། གཅིག་འགྲིག་སོང་ཨེ། དེ་འདུག་བ། ད་ཡིན་ནའི་ང་ཚོ་མཚན་ཉིད་པ་གི་ཐོག་ནས་བལྟས་ཡིན་ན། འདི་ཏག་ཏག་རང་ཅིག་བསྡད་ཀྱི་ཡོད་ན་མེད་ན་བལྟ་རྒྱུ་ཡོད་རེད། ད་འདི་སྤྱིར་བཏང་ང་རང་ཚོ་འགྲོ་བ་མི་སྤྱི་ཡི་གི་སེམས་ཁམས་དང་བསྟུན་ནས་བཤད་པ་རེད་བ། མངོན་སུམ་གྱིས་ངེས་ནུས་མཁན་མཐོང་བ་མངོན་གྱུར། མངོན་སུམ་གྱིས་ངེས་མི་ནུས་ཤིང་རྒྱུ་མཚན་ལ་བརྟེན་ནས་ངེས་དགོས་པའི་ལྐོག་གྱུར་དེ་ལབ་རེད་བ། ད་ལྐོག་གྱུར་ལ་ལ་མི་རྟག་པ་ཡོད་རེད་བ། མི་རྟག་པ་ཕྲ་མོ་ཡོད་རེད་བ། བདག་མེད་ཡོད་རེད་བ། སྟོང་ཉིད་ལ་སོགས་པ་ཡོད་རེད་བ། ཡིན་ནའི་མི་རྟག་པ་དང་བདག་མེད་དང་སྟོང་ཉིད་ག་ཚོད་ལྐོག་གྱུར་ཡིན་ན་ཡང་རྣམ་མཁྱེན་གྱིས་མངོན་སུམ་དུ་རྟོགས་ཀྱི་ཡོད་རེད་བ། དེ་ཡིན་དུས་ཁོ་ངེས་པའི་མངོན་སུམ་འདུག་བ། རྣམ་མཁྱེན་མངོན་སུམ་རེད་བ། རེད་བ། མངོན་སུམ་གྱི་ནང་ནས་མངོན་སུམ་མཐར་ཐུག་པ་རེད་བ། བྱས་ཙང་མངོན་སུམ་གྱིས་ངེས་མི་ནུས་པས་ལབ་ན་མངོན་སུམ་ངེས་མི་ནུས་པའི་ཤེས་བྱ་ཡོད་མ་རེད། ཤེས་བྱ་ཡིན་ན་མངོན་སུམ་གྱིས་ངེས་ནུས་པས་ཁྱབ། མངོན་སུམ་གྱིས་རྟོགས་པས་ཁྱབ་རེད། མངོན་སུམ་གྱིས་མ་རྟོགས་པའི་ཤེས་བྱ་ཡོད་མ་རེད། ད་ཡིན་ནའི་ད་ལྟ་ག་རེ་བྱས་ནས་འདི་ལབ་རེད་ལབ་ན། སྤྱིར་བཏང་གི་འགྲོ་བ་མི་རྣམས་ཀྱིས་ཨ་ནི་རང་ཉིད་ཐོག་མར་རྟོགས་པའི་ཚེ། ཤེས་བྱ་དེ་དང་དེ་ཐོག་མར་རྟོགས་པའི་ཚེ་མངོན་སུམ་གྱིས་རྟོགས་ཐུབ་ཡ་གཅིག་དང་། རང་ཉིད་ཐོག་མར་རྟོགས་པའི་ཚེ་མངོན་སུམ་གྱིས་རྟོགས་མ་ཐུབ་པ་རྟགས་ལ་བརྟེན་རྟོགས་དགོས་ཡ་གཅིག་གཉིས་ཡོད་རེད་བ། འོ་དེ་ཟེར་གྱི་ཡོད་རེད། རེད་སོང་ཨ། འོ་འདིར་ད་གཞན་ཁྱབ་པ་ཡོད་པའི་སྒང་ལྟ་ན་དེ་ཁག་པོ་རེད་དེ་ཚོ། ཡ་ད་འདི་འགྲིག་སོང་ཡ། ཨོ། ང་ལ་ཡ་ཆུ་ཚོད་འདི་ག་པར་འདུག་ཡ། ཆུ་ཚོད་དྲན་གསོ་བཏང་ཨ། ཆུ་ཚོད་གཅིག་བསྡད་བཞག་ད་ཡོད་ན། ཨོ་ཡ། ད་འགྲིག་འདུག་མངོན་སུམ་གྱིས་ངེས་མི་ནུས་ཤིང་རྒྱུ་མཚན་ལ་བརྟེན་ནས་ངེས་དགོས་པས་ལྐོག་གྱུར་གཉིས་སུ་ངེས་ལ། ཨོ་དེ་བཞག་བཞག་འདུག་པཎ་ཆེན་བསོད་ནམས་གྲགས་པའི་གི་ཡིག་ཆ་ནང་ལ་མངོན་གྱུར་གྱི་མཚན་ཉིད་དེ་ལ། མངོན་སུམ་གྱིས་ངེས་ནུས་མ་ནུས་ལབ་ཡོད་མ་རེད། མངོན་གྱུར་གྱི་མཚན་ཉིད་ག་རེ་བཞག་ཡོད་ལབ་ན། རང་ཉིད་ཐོག་མར་རྟོགས་པའི་ཚེ་ལབ་ཡོད་པ། རང་ཉིད་ཐོག་མར་རྟོགས་པའི་ཚེ། རྟགས་ལ་བརྟེན་ནས་རྟོགས་མི་དགོས་པ། མངོན་སུམ་དུ་རྟོགས་པར་བྱ་བ་མངོན་གྱུར་གྱི་མཚན་ཉིད་ལབ་པ་རེད། ཁྱབ་པ་འཁོར་ཡག་གི་བཞག་ན། ད་ལྐོག་གྱུར་གྱི་མཚན་ཉིད་ག་རེ་རེད་ལབ་ན། རང་ཉིད་ཐོག་མར་རྟོགས་པའི་ཚེ། ངེས་པར་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་དེ། ལྐོག་གྱུར་གྱི་མཚན་ཉིད་ལབ་པ་རེད། འོ་དེ་ཟེར་འོང་དུས་ཡང་ཁོ་ཞིབ་ཆ་འདུག་བ། འོ་ད་དེ་རེད། ད་ཁྱད་མི་འདུག་ད་དེ་དེ་བྱས། རྒྱུ་མཚན་ལ་བརྟེན་ནས་ངེས་དགོས་པས་ལྐོག་གྱུར་གཉིས་སུ་ངེས་ལ། ཕྱི་མ་ལ་ཡང་དངོས་སྟོབས་ཀྱི་རིགས་པས་སྒྲུབ་ནུས་པས་ཅུང་ཟད་ལྐོག་གྱུར། ད་ཅུང་ཟད་ལྐོག་གྱུར་ཟེར་དུས། རང་ཉིད་ཐོག་མར་རྟོགས་པའི་ཚེ་རྟགས་ལ་བརྟེན་ནས་རྟོགས་དགོས་རེད་དེ། རྟགས་དེ་ཨ་ནི་གཅིག་གིས་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་ཐུབ་པ་མ་གཏོགས། ཡིན་གཅིག་མིན་གཅིག་གིས་ཨ་ནི་ག་རེ་ཟེར་དགོས་རེད་ད། ལུང་ལ་བརྟེན་ནས་ཤེས་དགོས་ཡ་དེ་འདྲས་མ་རེད། རེད་བ། འོ་དེ་འདྲས་ཡིན་པ་ཡིན་དུས་ཙམ་པ། ད་ལྟ་དེ་ལ་འདི་གསུངས་རེད། ཕྱི་མ་ལ་ཡང་ཟེར་དུས་ལྐོག་གྱུར་ལ་ཡང་། ཕྱི་མ་ལྐོག་གྱུར་ལ་ཡང་དངོས་སྟོབས་ཀྱི་རིགས་པས་སྒྲུབ་ནུས་པའི་ཅུང་ཟད་ལྐོག་གྱུར་གྱི་རིགས་གཅིག་དང་། ལུང་ཚད་མ་ལ་བརྟེན་ནས་ངེས་དགོས་པས་ཤིན་ཏུ་ལྐོག་གྱུར་གཉིས་ཡོད་པས་གཞལ་བྱའི་གནས་ལ་གསུམ་དུ་གྲངས་ངེས་སོ། ས་དེ་རེད་ད། གཞལ་བྱའི་གནས་ལ་ག་ཚོད་གསུམ་དུ་གྲངས་ངེས་བྱས། ད་འདི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། ཞེས་པའི་མདོ་ཚིག་དེ་གིས་གཞལ་བྱ་གནས་གསུམ་ཡང་བསྟན་པ་ཡིན། གཞལ་བྱ་འཇལ་བྱེད་ཀྱི་ཚད་མ་ཡང་བསྟན་པ་ཡིན། འོ་དེ་འདྲ་གསུང་དགོས་པ་རེད། ད་དེ་ནི་འདི་ཞུ་གི་དེ་ལ། རྟགས་ཡང་དག་ལ་མ་བརྟེན་པར་མངོན་སུམ་གྱིས་རྟོགས་ནུས་པའི་ཆོས་དེ་མངོན་གྱུར་གྱི་མཚན་ཉིད། ད་འདི་ལ་མཚན་ཉིད་ལབ་འདུག་བ། ད་ཁྱད་པར་ད་མི་འདུག་ད་ཅི་ག་རེ་ཟེར་དགོས་རེད། གོ་བ་གཅིག་སྒང་ནས་བཤད་པ་རེད་བ། ད་རྟགས་ཡང་དག་ལ་མ་བརྟེན་པར་མངོན་སུམ་གྱིས་རྟོགས་ནུས་པའི་ཆོས་དེ་མངོན་གྱུར་གྱི་མཚན་ཉིད། དཔེར་ན་བུམ་པ་དང་ཀ་བ་ལྟ་བུ་བྱས། དེ་རེད། ད་མ་གཞི་ཁྱེད་རང་ཚོ་ཅིག་དགུང་ལོ་ཆུང་ཆུང་རེད། ཤེས་ཡོན་ལ་དོ་སྣང་ཡོད་རེད། ལྐོག་གྱུར་མངོན་གྱུར་དེ་ལ་དོགས་གཅོད་ཏོག་ཙམ་ཡོད་རེད། ད་ཧ་གོ་སོང་ང་། ངས་ལ་ལབ་བཞག་པ་ཡིན་ན། པཎ་ཆེན་བསོད་ནམས་གྲགས་པ་བྱས་ན་ལྐོག་གྱུར་དང་མངོན་གྱུར་གཉིས་འགལ་བ་ཡིན་ལབ་པ། གང་ཡིན་ཟེར་ན་དེ་ཡི་མཚན་ཉིད་འགལ་བ་རེད། མཚན་ཉིད་ཁོ་རང་རང་ཉིད་ཐོག་མར་རྟོགས་པའི་ཚེ་ངེས་པར་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་ལྐོག་གྱུར་གྱི་མཚན་ཉིད་ལ་རག་མངོན་གྱུར་གྱི་མཚན་ཉིད་བཤད་ཡོང་དུས་རང་ཉིད་ཐོག་མར་རྟོགས་པའི་ཚེ་ངེས་པར་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་མ་ཡིན་པར་ལབ་པ། མ་ཡིན་པར་མངོན་སུམ་དུ་རྟོགས་པར་བྱ་བ་མངོན་གྱུར་གྱི་མཚན་ཉིད་ལབ་དུས། ལྐོག་གྱུར་མངོན་གྱུར་གྱི་མཚན་ཉིད་འགལ་བ་ཡིན་ཙང་ལྐོག་གྱུར་མངོན་གྱུར་གཉིས་དེ་འགལ་བ་ཡིན་ལབ། པཎ་ཆེན་བསོད་ནམས་གྲགས་པའི་ལུགས་ལ་མཁས་པ་ཆེན་པོ་པཎྜི་ཏ་རེད་བ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་དང་པོ་རྒྱལ་དབང་དགེ་འདུན་གྲུབ་ཀྱིས་མཛད་པའི་ཨ་ནི་འདི་ཡིན་པ་ཡོད། ཚད་མ་རིགས་རྒྱན། ཚད་མ་རིགས་རྒྱན་ནང་ལོགས་ལ་མངོན་གྱུར་དང་ལྐོག་གྱུར་འགལ་བ་མ་རེད་ལབ་རེད། གང་ཟག་ལ་ལྟོས་ནས་བཞག་དགོས་རེད་ལབ་པ་རེད། རེད་སོང་ང་། ཆོས་ཅན་དེ་གང་ཟག་གང་ཡང་རུང་བ་ལ་མངོན་གྱུར་ཡིན་གྱི་རེད། ཆོས་ཅན་ད་ག་རང་གང་ཟག་གཅིག་ལ་མངོན་གྱུར་ཡིན་བསྡད་པ་དེ་གང་ཟག་གཞན་ཞིག་ལ་ལྐོག་གྱུར་ཆགས་སྲིད་པ་རེད། དེ་འདྲ་ཡིན་ཙང་ལྐོག་གྱུར་མངོན་གྱུར་ལབ་ཡོང་དུས་གང་ཟག་ལ་ལྟོས་ནས་བཞག་དགོས་རེད་མ་གཏོགས། ཨ་ནི་ཤེས་བྱ་ཁོ་རང་དང་པོ་ནས་འདི་ལྐོག་གྱུར་ཡིན་མངོན་གྱུར་མ་རེད། དེ་མངོན་གྱུར་ཡིན་ལྐོག་གྱུར་མ་རེད་ལབ་ཡ་འདི་འདྲས་བཞག་ཡ་ཡོད་མ་རེད། དེ་ཡིན་ཙང་ལྐོག་གྱུར་དང་མངོན་གྱུར་གཉིས་འགལ་དགོས་མ་རེད། དེ་འདྲས་ཡོད་རེད། རེད་སོང་ང་། གཉིས་ཀ་མཁས་པ་ཆེན་པོ་གསུངས་རེད་བ། ད་ང་རང་ཚོ་འདི་འདི་འདྲས་ཅིག་དགོངས་པ་བཞེས་ནས་ད་ཞིབ་འཇུག་བྱས་པ་རེད། འདི་ནང་ལ་བལྟས་ན་འགལ་བའི་བཟོ་འདྲ་ཅིག་མི་འདུག་མཚན་ཉིད་བཞག་སྟངས་ལ་བལྟས་ན་འདུག་བ། འོ་ད་འདུག་འོ་དེ་དོ་སྣང་གནང་། མཁྱེན་སོང་ང་། པཎ་ཆེན་བསོད་ནམས་གྲགས་པ་བྱས་ན་ག་རེ་ཟ། ལྐོག་གྱུར་མངོན་གྱུར་འགལ། ཨ་ནི་རྒྱལ་དབང་དགེ་འདུན་གྲུབ་པ་བྱས་ན་ག་རེ་ཟ། མི་འགལ། གང་ཟག་ལ་ལྟོས་ནས་ཞོག་རེད་སོང་ང་། དེ་ཡིན་ད་ཐུགས་ལ་ཡང་ངེས། འོ་ད་འདུག་སེ་བྱས། ད་དེ་ནས་འདིའི་གཞུག་གུ་དེ་ལ། དེ་འགྲིག་སོང་ཡ། ད་དེ་ནས་འདིའི་གཞུག་གུ་དེ། ད་འདི་འོ་དེ་ཡིན་ད། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཅུང་ཟད་ལྐོག་གྱུར་གྱི་མཚན་ཉིད་གསུངས་བཞག་རེད་བ། ཡ། ཅུང་ཟད་ལྐོག་གྱུར་མཚན་ག་རེ་ཟེར། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཅུང་ཟད་ལྐོག་གྱུར་གྱི་མཚན་ཉིད་བྱས། དཔེར་ན་གཟུགས་མི་རྟག་པ་ལྟ་བུ་བྱས། ད་འདི་ཅུང་ཟད་ལྐོག་གྱུར། རེད་བ། ད་དངོས་སྟོབས་ཀྱི་རྟགས་ལ་བརྟེན་ཞེས་པའི་དངོས་པོ་སྟོབས་ཤུགས་ཀྱི་རིགས་པ་དེ་རེད། ད་འདི་ལ་ཡ་འབྲས་རྟགས་ཡང་དག་ཡོད་རེད། རང་བཞིན་གྱི་རྟགས་ཡང་དག་ཡོད་རེད། མ་དམིགས་པའི་རྟགས་ཡང་དག་ཡོད་རེད། འོ་ད་རྟགས་ཡང་དག་གསུམ། དངོས་སྟོབས་ཀྱི་རྟགས་ཡང་དག་གསུམ་བཞག་ཡ་ཡོད་རེད། དེ་འདྲའི་གསུམ་གང་ཡང་རུང་བ་ཞིག་ལ་བརྟེན་ནས་རྟོགས་ཡག་གི་ཨ་ནི་ཤེས་བྱ་ཅིག་ཡོད། འོ་ད་དེ་ཚོ་ཅུང་ཟད་ལྐོག་གྱུར་ཡིན་བྱས། ད་འདི་ཞུ་གི་དེར། དཔེར་ན་གཟུགས་མི་རྟག་པ་ལྟ་བུ། དེ་ཡང་ཁྱད་གཞི་གཟུགས་ནི་མངོན་སུམ་གྱིས་གྲུབ་ཀྱང་། དེ་སྐད་ཅིག་གིས་འཇིག་པའི་ཆོས་ཅན་དུ་གྲུབ་པ་ནི་རྒྱུ་རྐྱེན་ལ་ལྟོས་པའི་གཞན་དབང་ཅན་ཡིན་པ་དང་། རང་ཉིད་འཇིག་པ། ཕྱིས་འབྱུང་གི་རྒྱུ་གཞན་ལ་ལྟོས་མི་དགོས་པ་སོགས་ཀྱི་རིགས་པ་ལ་བརྟེན་ནས་དཔོག་དགོས་ཀྱི། ཁྱད་གཞི་གཟུགས་འཇལ་བའི་མངོན་སུམ་དེ་ཡིས་སྒྲུབ་མི་ནུས་སོ། དེ་བདེན་པ་རེད། དཔེར་ན་ཁྱེད་རང་ཚོ་ང་ལ་ཡ་ཅིག་གཟིགས་དང་། ངའི་ལག་པ་ལ་ཕོར་པ་ལབ་དུས་ཕོར་པ་སྔོན་པོ་འདི་ང་ཚོ་ཚང་མའི་མིག་གིས་མཐོང་ཐུབ་ཀྱི་འདུག་བ། འདི་ཕོར་པ་རེད། འདི་ཕོར་པ་སྔོན་པོ་རེད། འདི་དཀར་ཡོལ་རེད་ཟེར་ནས་མངོན་སུམ་གྱིས་མཐོང་ནས་ཐག་བཅད་ཐུབ་ཀྱི་འདུག་བ། དེ་ཡིན་ཙང་མངོན་གྱུར་རེད་བ། མངོན་སུམ་གྱིས་རྟོགས་ཐུབ་ཡ་ཡོད་པ་བྱས། ད་ཡིན་ན་ཡང་ཕོར་པ་འདི་གི་ཁྱད་ཆོས་སྒང་ལ་ཕྱིན་ན། ཕོར་པ་འདི་སྔོན་པོ་ཡིན་པ་ལབ་པ་ཡིན་ན་ཕལ་ཆེར་མངོན་སུམ་གྱིས་རྟོགས་ཐུབ་ཀྱི་རེད། ད་འདི་ཕྲ་རུ་བཏང་ནས་མི་རྟག་པ་ཡིན་པ། ཕོར་པ་འདི་མི་རྟག་པ་རེད་ད། བདག་མེད་པ་རེད་ད། ཕོར་པ་འདི་རང་བཞིན་གྱིས་སྟོང་པའི་སྟོང་ཉིད་རེད་ད་ཟེར་འདི་འདྲའི་སྐད་ཆ་བཤད་དགོས་བྱུང་ན། རྒྱུ་མཚན་འགྲེལ་བཤད་གང་ལམ་ཅིག་བརྒྱབ་ནས་རྒྱུ་མཚན་ལ་བརྟེན་ནས་ར་འཕྲོད་ན་མ་གཏོགས་འཕྲོད་ཐུབ་ཡ་མི་འདུག་བ། དེ་ཚོའི་རིགས་འདི་ག་རེ་རེད། ཕོར་པའི་སྟེང་དུ་ལྐོག་གྱུར་གྱི་ཤེས་བྱ་ཆགས་རེད་ད། དེའི་ནང་ནས་ཅུང་ཟད་ལྐོག་གྱུར་གྱི་ཤེས་བྱ་ཆགས་རེད། འགྲིག་གི་འདུག་བ། འོ་ད་དེ་འདྲའི་འདྲ་བོ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། འོ་དེ་འདྲའི་དགོངས་པ་བཞེས་དགོས་པ་རེད། ཁྱད་གཞི་གཟུགས་འཇལ་བའི་མངོན་སུམ་དེ་ཡིས་སྒྲུབ་མི་ནུས་སོ་བྱས། ད་འདི་ཞུ་གི་དེ། མངོན་སུམ་དང་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་མི་ནུས་ཤིང་། ད་གཉིས་ཁྱེར་སླེབས་སོང་ཨ། མངོན་སུམ་གྱིས་ཡང་ལམ་སང་ཤེས་མ་ཐུབ་པ། དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་ཡང་ལམ་སང་ཤེས་མ་ཐུབ་པ། མངོན་སུམ་དང་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་མི་ནུས་ཤིང་བྱས། ད་རྟོགས་ཡོང་དུས་ཨ་ནི་ལུང་ཚད་མ་རྟགས་ལ་བཀོད་ནས། དཔྱད་པ་གསུམ་གྱིས་དག་པའི་ལུང་ལབ་སོང་བ། དཔྱད་པ་གསུམ་གྱིས་དག་པའི་ལུང་ཟེར་རེད། ད་འདིའི་སྐོར་ལ་ཡང་འགྲེལ་བཤད་འདི་ལྟའི་གཏིང་ཟབ་པ་ཡིན་ཙང་ངས་གཞུག་གུ་འགྲེལ་བཤད་ཅིག་རྒྱག་དགོས་བསམ་འདུག་གང་ལྟར་ད་ལྟ་མདོར་བསྡུས་ཅིག་ཞུས་པ་ཡིན་ན། དཔྱད་པ་གསུམ་ཟེར་དུས། མཐོང་བ་མངོན་གྱུར་བརྟན་པའི་ཆ་ལ་མངོན་སུམ་ཚད་མས་གནོད་པ་ཡོད་མེད་ཀྱི་བརྟག་དཔྱད་བྱེད་ཡ་གཅིག་ཅུང་ཟད་ལྐོག་གྱུར་བརྟན་པའི་ཆ་ལ་ཨ་ནི་གཅིག་གིས། དངོས་སྟོབས་རྗེས་དཔག་གིས་གནོད་པ་ཡོད་མེད་གཅིག་དེའི་སྒང་ལ་དེ་འདྲའི་གི་ཨ་ནི་ངག་དེ་རང་ཚིག་སྔ་ཕྱི་འགལ་གྱི་འདུག་མི་འདུག་དེ་འདྲའི་གི་ད་ནི་བརྟག་དཔྱད་བྱེད་ཡ་བྱས་ནས་གསུམ་ཡོད་རེད། འོ་ད་དེ་འདྲའི་གི་མ་གཞི་ཏོག་ཙམ་གོ་ཏོག་ཙམ། སྔོན་མ་ངས་ཅིག་ཁྱེད་ཚོ་བཤད་ཡིན་དྲན་སོང་། དྲན་གྱི་འདུག་པས་གང་བདེ་བ་ཆེ། ཨ་ལས་བསྡུས་གྲྭ་རིགས་ལམ་སྐབས་ལ་ཡིན་པ་འདྲ་རེད། རིགས་ལམ་སྐབས་ལ་རེད་པས་ཅིག་འགྲོ་ཡིན་དྲན་སོང་། ད་ཡིན་ན་ངས་དེ་ཁྱེད་རང་ཚོ་ཏོག་ཙམ་གསལ་རུ་བཏང་བ་མདོར་བསྡུས་པ་དེ་རེད་བ། ང་རང་ཚོ་ད་ལྟ་ཕྱག་ལ་ཡོད་པའི་སོ་སོ་སོ་གི་དེབ་ཅིག་འདུག་བ། འོ་འདི་གི་སྒང་དེ་ལ་སྐུ་མདུན་གྱི་འདི་ཅིག་ཡོད་རེད། གོང་ས་མཆོག་གི་གླེང་བརྗོད་ཅིག་ཡོད་རེད་འདུག་བས། གོང་ས་མཆོག་གི་གླེང་བརྗོད་ནང་ལ། འདི་སྐོར་ཅིག་གསུངས་ཡོད། ད་དང་པོ་ཉིད་ལ་འདི་ཅིག་ངོ་སྤྲོད་བྱས་ད། ཤོག་གྲངས་24ལ་ཅིག་གཟིགས་ད། ཤོག་གྲངས་24། ཅིག་རྙེད་སོང་ཨེ། ལ། རྙེད་སོང་ཨ། འོ་འདི་ནང་ལ་དང་པོ་འདི་ཅིག་གསུངས་སོང་ཨ། ཐིག་ཕྲེང་བཞི་པ་ད། ཐིག་ཕྲེང་བཞི་པ་དེ་ལ། མངོན་སུམ་དང་འདུག་པས། མངོན་སུམ་དང་། རྗེས་དཔག་ལུང་ཚད་མ་གསུམ་གྱི་སྒོ་ནས་ཟེར་ནས་ཚད་མ་གསུམ་བཤད་ཀྱི་འདུག་ཨ། མངོན་སུམ་དང་རྗེས་དཔག་ལུང་ཚད་མ་གསུམ་གྱི་སྒོ་ནས་ཤེས་བྱའི་གནས་གསུམ་ལ་ལབ་སོང་བ། ཤེས་བྱའི་གནས་གསུམ་དེ་གཞལ་བྱ་གསུམ་དེ་རེད། མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར། ཤེས་བྱའི་གནས་གསུམ་ལ་དཔྱད་པའི་ཚུལ་དེ། སངས་རྒྱས་པར་དང་པོ་ནས་ཡོད་པ་ཞིག་ཡིན། གཅིག་འདུག་གས། འོ་དེ་གཅིག་བྱས། ད་དང་པོ་ནས་ཡོད་ཟེར་གྱི་བཀའ་མོལ་འདི་གསུངས་ཚར་བའི་གཞུག་གུ་དེ་ལ། ད་འདི་ག་འདྲ་རེད་ཟེར་ནས་མར་གསུངས་ཡོང་དུས། དེ་འོ་དེ་བ་ཅིག་ལ་ཡ་ཡོད་པ་ཡོད། ཡ། ག་རེ་རེད་དེ། གོང་ས་མཆོག་གིས་བསྩལ་བའི་ཤོག་གུ་10པ་ཨེ། ཤོག་གུ་10པ་འདུག་པས། ད་ཁ་ཤས་5པ་ཟེར་འདུག་ཁ་ཤས་10པ་ཟེར་འདུག་ག་རེ་ཡིན་ན། གཞུང་སྤྱི་བཤད་ཀྱི་10པ་ཡ། གོང་ས་མཆོག་གི་གསུང་ནང་ལ་མི་འདུག་མ་རེད། ཡོད་རེད་ཡོད་རེད། གོང་ས་མཆོག་གི་གསུང་ནང་ལ་ཡོད་རེད། སྐར་མ་གཅིག་ཞུ་བ། ཤོག་གུ་10པ་ཨེ། ཚན་རིག་གི་གོ་དོན་གྲུབ་སྟངས། 22ཨེ། ཨོ་རེད་རེད། ཏག་ཏག་རེད། ཏག་ཏག་རེད། ད་འདི་འདྲ་པོ་འདུག་དེ་ཟེར་ཡ། དེ་ཟེར་ཡ། ཤོག་གྲངས་22། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བདུན་པ་ནས་ཟེར་ཡ། ཚང་མས་ཟེར་ཡ། 22འདུག་བ། འོག་ནས་ཡར་བརྩིས་པའི་ཐིག་ཕྲེང་བརྒྱད་པ་མ་རེད་པས། བདུན་པ་རེད། བདུན་པ། དང་པོ་ཤེས་བྱ་ཡུལ་གྱི་རྣམ་གཞག་ལ། གཞལ་བྱ་འཇལ་བྱེད་ཀྱི་བློས་དོན་དེ་རྟོགས་པ་ན། རྟགས་དང་ངག་ཚད་མ་ལ་བརྟེན་དགོས་མི་དགོས་ཀྱི་སྒོ་ནས་ཕྱེ་བ་གཞལ་བྱའི་གནས་གསུམ་སྟེ། ང་ཚོས་རྟགས་དང་ལུང་གང་ལ་ཡང་མ་བརྟེན་པར་མངོན་སུམ་དུ་མཐོང་བའི་ཆོས་ཤིག་ཟེར་དུས་མཐོང་བ་མངོན་གྱུར་བྱས། མངོན་དུ་མ་གྱུར་ཀྱང་རིགས་པ་ལ་བརྟེན་ནས་སྤོང་ནུས་པའི་ཆོས་ཤིག་ཟེར་དུས་ཅུང་ཟད་ལྐོག་གྱུར་བྱས། མྱོང་བ་དང་རིགས་པ་གང་གིས་ཀྱང་སྤོང་མི་ནུས་ཀྱང་ཡིད་ཆེས་པའི་གང་ཟག་གཞན་གྱི་ངག་ཟེར་འདུག་བ། ངག་ཟེར་དུས་ལུང་རེད་བ། ལུང་ཚད་མ། ངག་ལས་རྟོགས་ནུས་པའི་ཆོས་ཤིག་ཅེས་གསུམ་ཡོད་བྱས། ད་གསུམ་གྱི་ནང་ནས་དང་པོ་གཉིས་པ་དེ་མི་དགོས་པ་བྱས་ནས་གསུམ་པའི་སྐོར་དེ། 23གྱི་དཀྱིལ་དེ་ནས་མཚམས་ཅིག་མི་འདུག་པས། འོ་དེ་ནས་ཤིན་ཏུ་ལྐོག་གྱུར་ཟེར་འདུག་པས། འོ་དེ་ནས་གཟིགས་དང་། ཤིན་ཏུ་ལྐོག་གྱུར་གྱི་རིམ་པ་འདིའི་ནང་ཟེར། རྒྱབ་རྟེན་དུ་གསུང་རབ་ཀྱི་ལུང་འདྲེན་དགོས། འོན་ཀྱང་འདྲེན་རྒྱུའི་ལུང་དེར་དོན་ཚན་ཁ་ཤས་ཤིག་ངེས་པར་ཚང་དགོས། དོན་ཚན་ཁ་ཤས་ག་རེ་རེད་ཟེར་ན་དཔྱད་པ་གསུམ་རེད། ད་དཔྱད་པ་གསུམ་གྱི་ནང་ནས་དང་པོ། ལུང་གི་དོན་ལ་མངོན་སུམ་དང་རིགས་པས་མི་གནོད་པ་དང་གཅིག། ལུང་ཚིག་ལ་སྔ་ཕྱི་དངོས་ཤུགས་ནང་འགལ་མེད་པ། གསུང་བ་པོར་དགོས་དམིགས་གཞན་མེད་པ་བཅས་ཚང་དགོས་ཟེར་འདུག་བ། བྱས་ཙང་ད་འོ་འདི་ཁ་ཐུག་དེ་ལ། ལུང་དེ་དང་དེ་གིས་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་ཡོད་མེད་དཔྱད་ནས་གནོད་པ་མེད་པ་དེ་དཔྱད་པ་དང་པོ་བྱས། དཔྱད་གསུམ་དག་ཞེས་པའི་དཔྱད་པ་དང་པོ་དག་ཡ་དེ་བྱས། དཔྱད་པ་གཉིས་པ་དེ་ལུང་དེ་ཡི་དོན་ལ། ལུང་དེ་ཡི་ཟེར། ག་རེ་ཟ། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་ཟེར། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ། ཨ་ནི། ག་རེ་ཟ་དེ། ཡ། དངོས་རྟོགས་རྗེས་དཔག་གི་གནོད་པ་ཡོད་མེད་བལྟས་ནས་གནོད་པ་མེད་པ་ཟེར་དུས་དཔྱད་པ་གཉིས་པ་དག་པ་དེ་བྱས། ད་དཔྱད་པ་གསུམ་པ་འདི་ཁ་ཐུག་སླེབས་ཡོང་དུས་ཨ་ནི། ག་རེ་ཟེར་དགོས་རེད། ལུང་གི་ཚད་མས་གནོད་པ་མེད་པ་དེ་འདྲའི་ལམ་སང་ལབ་ཀྱི་ཡོད་མ་རེད། ད་དཔྱད་པ་གསུམ་པ་སླེབས་ཡོང་དུས་ད་འདི་གསུང་ཡ་དེ་རེད། ལུང་གི་དོན་ལ་མངོན་སུམ་དང་རིགས་པས་མི་གནོད་པ་ཟེར་འདི་གི་དཔྱད་པ་དང་པོ་གཉིས་ཚར་བ་བྱས། དེའི་སྒང་ལ་དཔྱད་པ་གསུམ་པ་དག་སྟངས་དེ་འདི་རེད། ལུང་ཚིག་ལ་སྔ་ཕྱི་དངོས་ཤུགས་ནང་འགལ་མེད་པ་དང་གསུང་བ་པོར་དགོས་དམིགས་གཞན་ཡོད་མེད་དཔྱད་པ་བྱས་ནས་མེད་པ། དེ་འདྲའི་གཅིག་གི་ད་གནས་སྟངས་ཅིག་ཤེས་དགོས་རེད། འོ་ད་དེ་བཅས་ཚང་དགོས། གཅིག་འགྲིག་སོང་ངས། འོ་དེ་རེད། ད་འདི་རྒྱས་པ་འདི་ངས་གཞུག་གུ་ཏོག་ཙམ་ཞུ་གི་ཡིན་ད། ཨ་ལེ་སྔོན་ལ་ད་ལྟ་འདུག་བཞག་དང་། ད་མར་ཅིག་ཕེབས་དང་། འོ་ཡ། དངོས་སུ་འདི་རེད་ད་ད་ཡ་གི། ད་གིན་ང་ཚོ་ག་པར་ཕྱིན་སོང་། 84ཡིན་པ། 84གི་ནང་ལ། མ་མཐོང་བའི་དོན་ཨ་ལེ་ལྟོས་སོ་བ་དེ་84གི་ཐིག་ཕྲེང་དང་པོ་ནས་ལྟ་གིན་ད། མངོན་སུམ་དང་དངོས་སྟོབས་ཀྱི་རྟགས་ལ་བརྟེན་ནས་རྟོགས་མི་ནུས་ཤིང་དཔྱད་པ་གསུམ་གྱིས་ད་དཔྱད་པ་གསུམ་ཟེར་དེ་རེད། དཔྱད་པ་གསུམ་གྱིས་དག་པའི་ལུང་ལ་བརྟེན་ནས་རྟོགས་པར་བྱ་བ་དེ་ཤིན་ཏུ་བསྡད་འདུག་ཤིན་ཏུ་ལྐོག་གྱུར་གྱི་མཚན་ཉིད་བྱས། ད་ཟེར་ཡག་དེ། དཔྱད་པ་གསུམ་གྱིས་དག་ཅེས་པ། ལུང་ངམ་ངག་དེ་ཡིས་མཐོང་བ་མངོན་གྱུར་བསྟན་པ་ལ། དེ་ཨང་ཀི་ཅིག་བྲིས་དང་། ལུང་ངམ་ངག་དེ་ཡིས་མཐོང་བ་མངོན་གྱུར་བསྟན་པ་ལ། མཁས་གྲུབ་རིན་པོ་ཆེ་ཡིན་ན་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་གསུངས་ཡོད་རེད། མཐོང་བ་མངོན་གྱུར་བསྟན་པ་ལ་མངོན་སུམ་ཚད་མའི་གནོད་པ་མེད་པ། གཅིག་བྱས་ཨང་ཀི་གཅིག་བྲིས་ཨ། ད་དེ་ནས་གཉིས་པ། གཉིས་པ་བྲིས་ཨ། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་བསྟན་པ་ལ་དངོས་སྟོབས་རྗེས་དཔག་གི་གནོད་པ་མེད་པ། དེ་གཉིས་དེ་ཁ་ཐུག་ཁོ་རང་རེད་དོ། ངས་ད་གིན་ལབ་པ་ནང་བཞིན་གཉིས་བྱས། ད་ག་རེ་ཟེར་འདི། ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ་གནོད་པ་མེད་པ་དེ། ལབ་ཡ་འདི་ག་འདྲས་བསམ་བཏང་དགོས་རེད་ལབ་ན། མ་མཐོང་བའི་དོན་ཤིན་ཏུ་ལྐོག་གྱུར་བསྟན་པ་ལ། རང་ཚིག་སྔ་ཕྱི་ཟེར་ཏེ། རང་ཚིག་སྔ་ཕྱི་འགལ་བ་སོགས་ཀྱི་གནོད་པ་མེད། ད་རང་ཚིག་སྔ་ཕྱི་འགལ་བ་སོགས་ཀྱི་གནོད་པ་མེད་ལབ་དུས་རང་ཚིག་སྔ་ཕྱི་འགལ་བའི་གནོད་པ་མེད་པ་དེ་དངོས་སུ་གསུངས་སོང་ཨ། ད་སོགས་སྒྲ་འདི་ནང་ལ་ད་གིན་སྐུ་མདུན་གསུང་ཡ་དེ་དགོས་དམིགས་གཞན་མེད་པ། དམིགས་ཡུལ་དགོས་པ་དང་དམིགས་ཡུལ་གཞན་མེད་པ། ཧ་གོ་སོང་ཨ། སོགས་སྒྲས་བསྡུས་པ་ནང་ལ་ག་རེ་བཞག་དེ་འདྲས་གསུང་བ་ལ་དགོས་པ་དང་དམིགས་ཡུལ་གཞན་མེད་པ་ཟེར། ད་དོན་དག་མདོར་བསྡུས་ན། འདི་གི་རྡོག་རྡོག་ག་རེ་བསྟན་དགོས་ལབ་ན། ད་སྤྱིར་བཏང་མི་ཕལ་པ་ཅིག་ཡིན་པ་ཡིན་ན། སྐད་ཆ་འདི་འདྲས་ཅིག་བཤད་ཡོང་དུས་ཙམ་པ། འཇིག་རྟེན་ཆོས་བརྒྱད་དང་འབྲེལ་ནས། ཨ་ནི་གཅིག་གིས་སོ་སོ་ལ་གཏམ་སྙན་གྲགས་དང་དཔལ་འབྱོར་རག་ཡ་དང་འབྲེལ་ནས་སྐྱག་རྫུན་བཤད་སྲིད་པ་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་སྐྱག་རྫུན་བཤད་པ་ལ་དགོས་པ་དེ་ཡོད་མ་རེད་ཟེར། དམིགས་ཡུལ་སྐྱག་རྫུན་བཤད་ཡ་གི་དམིགས་ཡུལ་འདྲ་བོ་གང་ཡང་ཡོད་མ་རེད། རང་དོན་གྱི་བསམ་པ་གང་ཡང་ཡོད་མ་རེད། དེ་འདྲ་ཡིན་ཙང་། ཨ་ནི་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་གི་རེད་ལབ་ཡ་དེ་སྐྱག་རྫུན་མ་རེད། དངོས་གནས་རེད། འོ་ད་འདི་གསུང་གི་ཡོད་རེད་ད། དགོས་དམིགས་གཞན་མེད་པ་ཟེར་གཅིག་དེ་རེད། ཨ་ནི་གཞན་ཡང་ད་ལྟ་དཔེ་མཚོན་འགའ་ཤས་ཡོད་རེད། འོ་ད་དེ་ཡིན་པ་ཡིན་དུས་སོགས་ཀྱི་གནོད་པ་མེད་པ་ལ་བྱ། ད་དེ་ནས་མ། དེ་ཡང་ནང་པ་རང་གི་ལུགས་བཞིན། ད་དེ་ཚོ་གནོད་པ་མེད་པར་བྱ་སོ་ཡ། གསུམ་འདི་ར་འཕྲོད་སོང་བས་ཡ། དཔྱད་པ་གསུམ་གྱིས་དག་ཞེས་པ་དེ་དཔྱད་པ་གསུམ་གྱི་དག་དང་འཁྱེར་ཤོག་ལུང་དེ་ཡིས་ལ་ད། ལུང་དེ་ཡིས་མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་མེད་པ། ད་གནོད་པ་ཡོད་མེད་དཔྱད་པ་བྱས་ནས་གནོད་པ་མེད་པ། གནོད་པ་ཡོད་མེད་དཔྱད་པ་བྱས་ནས་གནོད་པ་མི་འདུག་ཟེར་ཐག་བཅད་པ། དཔྱད་པ་དག་པ། གཉིས་པ་ལ་ད། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ། ཨ་ནི། དངོས་སྟོབས་རྗེས་དཔག་གི་གནོད་པ་མེད་པ། གསུམ་པ་དེ་ག་རེ་ལབ་དགོས་འདུག་མ་མཐོང་བ་ཤིན་ཏུ་ལྐོག་གྱུར་བསྟན་པའི་ཆ་ལ། ལུང་གི་ཚད་མའི་གནོད་པ་མེད་པ་འདི་འདྲ་ལབ་རྒྱུ་མི་འདུག་ཨ། ད་འདི་ལ་ག་འདྲ་ལབ་དགོས་ཀྱི་འདུག་རང་ཚིག་སྔ་ཕྱི་འགལ་བ་སོགས་ཀྱི་གནོད་པ་མེད་པ། འོ་ད་འདི་ནི་གསུང་སྟངས་དེ་འདི་འདྲ་ཅིག་ཡོད་རེད། མེད་པ་ལ་བྱ། དེ་ཡང་ནང་པ་རང་གི་ལུགས་བཞིན་དཔེར་བརྗོད་ན། སྤྱིར་རྒྱུ་ལས་ཁ་ཚ་སྤྱིར་རྒྱུ་ལས་བསགས་པ་ལས། ད་འདིར་ད། ཤིན་ཏུ་ལྐོག་གྱུར་གྱི་དཔེ་མཚོན་ག་རེ་རེད། ད་ནང་པ་རང་གི་འགྲོ་སྟངས་ཐོག་ནས་བཤད་ཀྱི་ཡིན་ལ་རེད། དེ་ཡང་ནང་པ་རང་གི་ལུགས་བཞིན་དཔེར་བརྗོད་ན། དཔེར་བརྗོད་ཟེར་དེ་འདིར་ད་ཤིན་ལྐོག་གི་དཔེ། ཤིན་ལྐོག་གི་དཔེར་བརྗོད་ན། སྤྱིར་རྒྱུ་ལས་བསགས་པ་ལས་འབྲས་བུ་རིགས་མཐུན་པ་འབྱུང་བ་ཙམ་ཞིག་ནི། རྒྱུ་རིགས་མཐུན་པ་ལས་འབྲས་བུ་རིགས་མཐུན་པ་འབྱུང་བའི་རྒྱུ་འབྲས་སྤྱིའི་འགྲོས་གཏན་ལ་འབེབས་པའི་དངོས་སྟོབས་ཀྱི་རྗེས་དཔག་ལ་བརྟེན་ནས་ངེས་ནུས། འདི་ཤིན་ལྐོག་མ་རེད་ལ་རེད། རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་ལབ་ཡ། རྒྱུ་འབྲས་རྟེན་འབྱུང་ཙམ་ཤིན་ལྐོག་མ་རེད། དངོས་སྟོབས་ཀྱི་རིགས་པས་ཀྱིས་ཤེས་ཐུབ་ཀྱི་རེད་ལབ་ད། རྒྱུ་འབྲས་རྟེན་འབྱུང་དེ་ཤིན་ལྐོག་མ་རེད་བྱས། ད་དེ་ནས་འབྲས་བུའི་གནས་སྐབས་ཀྱི་ཁྱད་པར་ཕྲ་ཞིང་ཕྲ་བ་རྣམས་རྒྱུ་ལས་བྱེ་བྲག་པ་གང་དང་གང་གིས་བྱས་པ་སོགས་ནི་ཤིན་ཏུ་ཕྲ་བའི་ལས་འབྲས་ཀྱི་ཚུལ་ཡིན་པས་ལབ་ད། ད་དཔེར་ན་ཆ་བཞག་པ་ཡིན་ན་དཔེ་ཅིག་བཞག་ད། ང་རང་ཚོ་འདྲ་བོ་འབྲས་བུ་ཡིན་ཙང་སོ་སོ་ང་ཚོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་ལབ་ཡ་དེ་ཤིན་ལྐོག་མ་རེད། ང་ཚོ་བསམ་བཏང་ན་ཧ་གོ་གི་རེད་ལབ་ད། ཡིན་ན་ཡང་ང་ཚོ་གི་ད་ལྟ་ས་ཆ་འདི་འདྲས་ཅིག་ལ། དཔེར་ན་སྨན་རྩིས་ཁང་ཟེར་ས་ཆ་འདི་འདྲས་ཅིག་ལ། ཁང་པ་འདི་འདྲས་ཅིག་ལ། ཨ་ནི་ཅིག་དུས་ཚོད་འདི་འདྲས་ཅིག་ལ། ཨ་ ཨ་ནི་ང་ཚོ་ཚང་མ་འདུག་སེ་འཛོམས། ཨ་ནི་བདེ་བ་དང་སྡུག་བསྔལ་གྱི་འབྲས་བུ་མྱོང་སོང་ཟེར་ཡ་དེ་འདྲ་བྱས། དེ་འདྲའི་གི་འབྲས་བུ་བདེ་སྡུག་མྱོང་བ་དེ་ང་ཚོ་ཧ་གོ་རེད་བ། ད་ས་ཆ་རྒྱ་གར་ལུང་པ་རྒྱ་གར་ས་ཆ་དེ་རྡ་རམ་ས་ལ་ཨ་ནི་གནས་ཨ་ནི་ཅིག་གི་སྨན་རྩིས་ཁང་གི་ཁང་པ་འདི་འདྲ་ཅིག་ནང་ལ་བདེ་བ་སྡུག་བསྔལ་མྱོང་ཡ་དེ། རྒྱུ་ག་འདྲ་ཅིག་བསགས་ནས་བྱུང་བ་རེད་པས་ཟེར་བ། སྐྱེ་བ་སྔ་མ་རྒྱུ་བསགས་པའི་སྐབས་ལ་ཡང་ས་ཆ་ག་བ་ལ་བསགས་རེད། ལུང་པ་ག་བ་ལ་བསགས་རེད། ཨ་ནི་དུས་ཚོད་ཀྱི་ཐོག་ནས་ལོ་ག་བ་ལ་བསགས་རེད། ཨ་ནི་ཟླ་བ་ག་བ་ལ་བསགས་རེད། ཆུ་ཚོད་ག་བ་ལ་བསགས་རེད། ཨ་ནི་ལབ་ན་ད་དཔེ་ཁོ་རང་ཤིན་ཏུ་ཕྲ་མོ་རེད། ཤིན་ལྐོག་རེད། དེ་འདྲའི་སྐད་ཆ་བཤད་ཡ་ཡིན་ན་རེད་སོང་ཨ། རེད་སོང་ཨ། བྱས་ཙང་འོ་འདི་ཟེར་བ་དེ། འབྲས་བུའི་གནས་སྐབས་ཀྱི་ཁྱད་པར་ཕྲ་ཞིང་ཕྲ་བ་རྣམས་རྒྱུ་ལས་བྱེ་བྲག་པ་གང་དང་གང་གིས་བྱས་པ་སོགས་ནི། ད་སོགས་སྒྲ་ནང་ལ་ཡུལ་དུས་གནས་སྐབས་མང་པོ་ཡོད་རེད་བ། སོགས་ནི་ཤིན་ཏུ་ཕྲ་བའི་ལས་འབྲས་ཀྱི་ཚུལ་ཡིན་པས་དེ་ནི་རེ་ཞིག་ཤིན་ཏུ་ལྐོག་ཏུ་གྱུར་པས། ད་འདི་ཚོ་ཤིན་ལྐོག་རེད་ལ། ད་ཤིན་ལྐོག་གི་དཔེ་མཚོན་ཧ་གོ་སོང་བ། ད་ཁ་ནས་འདི་ནང་ལ་ད་གོ་བ་གོ་བདེ་པོ་བཤད་རེད་བ། ང་ཚོ་ནམ་རྒྱུན་ཁ་ནས་མར་ལབ་དུས་ལས་འབྲས་ཕྲ་ཞིང་ཕྲ་བ་ཆོས་ཅན་ལབ་པ། མཐོང་བ་མངོན་གྱུར་གྱི་མཚན་གཞི་ཞོག་ཀ་བ་བུམ་པ་ཆོས་ཅན། ཅུང་ཟད་ལྐོག་གྱུར་གྱི་མཚན་གཞི་ཞོག་སྒྲ་མི་རྟག་པ་ཆོས་ཅན། ཤིན་ཏུ་ལྐོག་གྱུར་གྱི་མཚན་གཞི་ཞོག་ལས་འབྲས་ཕྲ་ཞིང་ཕྲ་བ་ཆོས་ཅན་འདུག་སེ་ལབ་པ་རེད། རེད་སོང་བ། ལས་འབྲས་ཕྲ་ཞིང་ཕྲ་བ་ཆོས་ཅན། འོ་དེ། ད་དེ་ནི་ཟེར་དུས་ལས་འབྲས་ཕྲ་ཞིང་ཕྲ་བ་དེ་ནི་རེ་ཞིག་ཤིན་ཏུ་ལྐོག་ཏུ་གྱུར་པས་དཔྱད་གསུམ་གྱིས་དག་པའི་ལུང་འབའ་ཞིག་ལ་བརྟེན་ནས་ངེས་དགོས་པར་གསུངས་པ་ལྟ་བུའོ། དེ་ལ་གཞལ་བྱའི་གནས་གསུམ་པ་ཤིན་ཏུ་ལྐོག་གྱུར་ལ། འཇིག་རྟེན་ཡོངས་གྲགས་ཀྱི་དབང་དུ་བཏང་ན་ཡང་། འདས་པའི་བྱུང་བ་མང་པོ་ལོ་རྒྱུས་ལ་བརྟེན་ནས་ཤེས་དགོས་པ། དེ་དངོས་གནས་རེད་རེད་བ། དཔེར་ན་ང་རང་ཚོ་འདས་པའི་དུས་སུ་གཅིག་གིས་ད། བོད་ལ་ཡིན་པ་ཡིན་ན་རྒྱལ་པོ་སྲོང་བཙན་སྒམ་པོ་ཅི་ཅི་བྱུང་བ་རེད། ཨ་ནི་ཁོང་དེ་འདྲ་དེ་འདྲ་རེད་ཟེར་ལབ་པའི་སྐད་ཆ་འདི་ང་ཚོ་མིག་གིས་མཐོང་མེད་བ། ང་ཚོ་ལ་ཡང་མངོན་གྱུར་མ་རེད་བ། རྟགས་ཡང་དག་བཀོད་ཡ་ཟེར་ག་ཡེ་མེད་བ། ད་ག་བ་ལྟ་བ་རེད། ལོ་རྒྱུས་ཀྱི་དཔེ་ཆ་ནང་ལ་མཚན་ལྡན་གྱི་གང་ཟག་གིས་གཅིག་གི་བདེན་པ་སྨྲ་བའི་གང་ཟག་གིས་བྲིས་བཞག་པའི་ལོ་རྒྱུས་ཚད་དང་ལྡན་པ་གཅིག་ཁུངས་སུ་དྲངས་ནས་ཁས་ལེན་བྱེད་དགོས་རེད་བ། ཨོ་དེ་མ་གཏོགས་མེད་བ་ཐབས་ཤེས། དེ་ཡིན་ཙང་དཔེ་མཚོན་བྱས་ན་དེ་འདྲ་འདྲ་བོ། དེ་རེད། ད་དེ་ལ་སོགས་པ་སོ་སོ་སོའི་ལུང་པའི་གི་རྒྱལ་རབས་ལོ་རྒྱུས་དེ་ཚོ་བྲིས་ཏེ་ཨ་ནི་ཕ་མ་ནོར་བ་དེར་དང་ཡང་དག་པ་དེ་ཚོ་བྲིས་ཏེ་ལུང་ལ་བརྟེན་ནས་ཤེས་ཡ་རེད། ཤེས་དགོས་པ་དང་། རང་གི་སྐྱེས་ཚེས་ཟེར་དུས་ཙམ་པ་སོ་སོ་སོ་གི་སྐྱེ་བའི་དུས་ཚོད་ཚེས་གྲངས་དེ། སོ་སོ་སྐྱེ་ཡོང་དུས་སྤུ་གུ་ཆུང་ཐག་ཆོད་ནས་ཤེས་ཀྱི་མེད་བ། སོ་སོ་སོ་གི་བར་ཐ་ཌེ་ཟེར་གྱི་དུས་ཚོད་དེ། ཟླ་བ་འདི་འདྲའི་གཅིག་གི་གཟའ་འདི་འདྲའི་གཅིག་གི་ཨ་ནི་གཅིག་གི་ཆུ་ཚོད་འདི་འདྲའི་གཅིག་ལ་སྐྱེས་རེད་ལབ་ཡ་དེ་དེ་སྐྱེ་དུས་སོ་སོ་ཆུང་ཆུང་རང་ཤེས་ཀྱི་མེད་བ། ད་ཕ་མ། སྐྱག་རྫུན་མ་ཤེས་མཁན་གྱི་ཕ་མ་གིས་ཨ་ནི། ཅིག་དྲང་པོ་དྲང་བཞག་ཅིག་བཤད་སོང་ན་དེའི་ངག་ལ་བརྟེན་ནས་ཤེས་དགོས་རེད་བ། འོ་ད་དེ་ཟེར་བ་ལ། རང་གི་སྐྱེས་ཚེས་གང་ཡིན་པ་ཕ་མ་ལྟ་བུ་ལ་ཆ་འཇོག་ཐུབ་པའི་གང་ཟག་གཞན་ཞིག་གི་ངག་ལ་བརྟེན་ནས་རྟོགས་དགོས་པ་ལྟར། གནས་སྐབས་དམིགས་བསལ་འགའ་ཞིག་ལ་སྟོན་པ་བཅོམ་ལྡན་འདས་ཀྱིས་ལུང་ཚད་མར་གསུངས་ཏེ་སྒྲུབ་དགོས་པའང་ཡོད་དོ། ད་འདི་ནང་ལ་གནད་འགག་ཞིག་གསུངས་འདུག་བ། གང་ཟག་ཚང་མ་ལ་བཅོམ་ལྡན་འདས་ཀྱིས་ལུང་དྲང་ཡ་ཡོད་མ་རེད་ལ་ད། ད་འདི་ཟེར་དུས་ག་འདྲ་ཅིག་ལ་དྲང་དགོས་རེད་ལབ་ན། གནས་སྐབས་དམིགས་བསལ་འགའ་ཞིག་ལ་ལབ་ད། གནས་སྐབས་དམིགས་བསལ་འགའ་ཞིག་ལ་ལབ་ད། ད་ངས་འདི་ད་རིང་བཤད་བཞག་ཞུ་རོགས་བ། རྡོག་རྡོག་འདྲ་བོ་དེ། དཔེར་ན་ཆ་བཞག་པ་ཡིན་ན། དབུ་མ་རིན་ཆེན་ཕྲེང་བའི་ནང་ལ་མགོན་པོ་ཀླུ་སྒྲུབ་ཀྱིས། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་འདེད། བཟོད་པས་སྡང་ལྡན་བརྩོན་པས་འཇིལ་ཟེར་ནས་ཡོད་རེད། ཕར་ཕྱིན་དྲུག་གི་ཡོན་ཏན་གསུངས་ཡོང་དུས། ད་འདི་གསུངས་ཡོང་དུས། སྦྱིན་པས་ལོངས་སྤྱོད་ཟེར་དུས་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་པ་ཡིན་ན། དེ་ལ་བརྟེན་ནས་རང་ལ་ཡ་ཟས་ནོར་ལ་སོགས་པའི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་གི་རེད་ལབ་རེད་བ། རེད་བ། ཕར་སྦྱིན་པ་བཏང་ཡིན་ན་གཞན་ལ་ཡང་ཨ་ནི་བའི་སྦྱིན་པའི་ཉམས་ལེན་བྱས་པ་ཡིན་ན་སྦྱིན་པའི་ཕར་ཕྱིན་ཉམས་ལེན་བྱས་ན། དེའི་འབྲས་བུ་དེ་རང་ལ་ཡང་ནོར་ཕུན་སུམ་ཚོགས་པ་ཡོང་རེད་ལབ་ཡོད་རེད་བ། ཡིན་ནའི་ང་རང་ཚོ་ནམ་རྒྱུན་ང་རང་ཚོ་གོམས་གཤིས་ལ། མིའི་སྤྱི་ཚོགས་ནང་ལ་གོམས་གཤིས་ལ། ཕར་སྦྱིན་པ་འདུག་སེ་བཏང་ཡིན་ན། པགས་ཀོ་སོ་སོའི་པགས་ཀོ་ནང་ལ་ཡོད་བསྡད་པ། ད་དཀའ་ལས་བརྒྱབ་ནས་ཐོབ་པ་ཡིན་ན་དཀའ་ལས་བརྒྱབ་ནས་ཐོབ་བཞག་པའི་དངུལ་དེ་ཕར་འགྲོ་གི་ཡོད་རེད་མ་གཏོགས་ཚུར་ཡོང་གི་ཡོད་མ་རེད་བ། ཚུར་ཡོང་གི་མེད་ཙང་སེར་སྣ་བྱས་ནས་བདག་པོ་བརྒྱབ་བསྡད་ཀྱི་ཡོད་རེད་བ། ཕར་ཅིག་འགྲོ་ཚར་ན་ཚར་རེད། ཅིག་རིག་རིག་དེ་ཉར་བསྡད་ཟེར་ནས་དེ་ནས་ཉར་བསྡད་ཀྱི་ཡོད་རེད་བ། རེད་བ། ཚུར་ནམ་རྒྱུན་གོམས་གཤིས་དེ་ལ་སྦྱིན་པ་བཏང་བ་ལ་བརྟེན་ནས་ལོངས་སྤྱོད་འབྱུང་ཡ་བཞག་ནས་སྦྱིན་པ་བཏང་བ་ལ་བརྟེན་ནས་སོ་སོའི་ལོངས་སྤྱོད་ཉུང་དུ་འགྲོ་གི་འདུག་བྱས་ནས་སེར་སྣ་བྱས་ནས་ཉར་བསྡད་ཀྱི་ཡོད་རེད་བ། ད་བཅོམ་ལྡན་འདས་ཀྱིས་སྦྱིན་པ་བཏང་བ་ཡིན་ན། ད་ལྟ་སོ་སོ་གི་ལོངས་སྤྱོད་ ཕར་བཏང་བ་རེད་དེ། དེ་ཡི་འབྲས་བུ་དེ་ལ་རང་ལ་ཡ་ཨ་ནི་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོང་གི་རེད་ལབ་རེད་བ། ད་དེ་ག་ཚ་མགོན་པོ་ཀླུ་སྒྲུབ་ཀྱི་གསུང་འདི་རེད་བ། སྦྱིན་པའི་ལོངས་སྤྱོད་ལ་འདི་རེད་བ། ཁྲིམས་ཀྱིས་འདས། ཁྲིམས་ཀྱིས་འདས་ལབ་དུས་ཙམ་པ། སྡིག་པ་མི་དགེ་བ་10་སྤང་། དགེ་བ་10་ལེགས་པར་བསྒྲུབས་ནས་ཚུལ་ཁྲིམས་རྣམ་པར་དག་པ་སྲུང་བ་ཡིན་ན། དེ་འདྲའི་གི་ཚུལ་ཁྲིམས་ཉམས་ལེན་བྱས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་ཀྱི་རེད་ལབ་རེད་བ། ཁྲིམས་ཀྱིས་འདས། ཚུལ་ཁྲིམས་ཉམས་སུ་བླངས་པ་ལ་བརྟེན་ནས་སྐྱེ་བ་ཕྱི་མ་བདེ་འགྲོ་ཐོབ་ཀྱི་རེད་ལབ་རེད་བ། ད་དེ་འདྲའི་གི་སྐད་ཆ་དེ། སྦྱིན་པ་བཏང་བ་ལ་བརྟེན་ནས་ཚུར་ལོངས་སྤྱོད་ཡོང་གི་རེད། ཚུལ་ཁྲིམས་སྲུང་བ་ལ་བརྟེན་ནས་སྐྱེ་བ་ཕྱི་མ་བདེ་འགྲོ་སྐྱེ་གི་རེད་ལབ་ཡ་དེ་ཚོ་སྤྲད་དེ། ང་ཚོའི་གི་མགོན་པོ་ཀླུ་སྒྲུབ་ཀྱིས་འདུག་སེ་གསུངས་པ་ཡིན་དུས་ང་ཚོས་དེ་གོ་གི་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱིས་འདི་གསུངས་དུས་ཙམ་པ་ཁུངས་གཏུགས་ས་ཞིག་དགོས་རེད་བ། ད་ཁུངས་གཏུགས་ས་ག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ད་བཀའ་འགྱུར་དེ་ཚོའི་ནང་ལ་ལས་རྒྱུ་འབྲས་གསུངས་བཞག་པ་དེའི་སྒང་ནས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བསྡད་ཀྱི་ཡོད་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་ད། ལས་འབྲས་དེ་འདྲའི་དེ་ཚོའི་གི་ལས་འབྲས་དེ་ཚོ་བྲལ་ཏེ་ང་ཚོ་གི་ཡིད་ཆེས་ག་འདྲ་བྱེད་དགོས་རེད་ལབ་དུས་ཙམ་པ་གཞི་ནས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ལུང་ཞིག་ལ་བརྟེན་ནས་ང་ཚོས་ཡིད་ཆེས་བྱེད་དགོས་རེད་དེ་ལབ་ཡོད་རེད་ད། ད་བཅོམ་ལྡན་འདས་ཀྱི་གསུང་ཞིག་ལ་བརྟེན་ནས་ང་ཚོ་ཡིད་ཆེས་སླེབས་པ་ལ། སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་པ་འདི་ང་ཚོ་ག་ཅིག་ཁས་ལེན་དགོས་རེད། ཡང་དྲི་བ་སླེབས་ཀྱི་རེད་ཡང་བསྐྱར། བཅོམ་ལྡན་འདས་ཀྱིས་གསུངས་པ་རྒྱུ་མཚན་དུ་བཀོད་ནས་ང་ཚོ་ཁས་ལེན་བྱེད་ཐུབ་ཀྱི་མ་རེད་བ། ག་རེ་བྱས་ནས་ཁས་ལེན་ཐུབ་ཀྱི་ཡོད་མ་རེད། བཅོམ་ལྡན་འདས་ཀྱིས་གསུངས་པའི་བཀའ་ནང་ལ། ཨ་ནི་དྲང་དོན་གྱི་བཀའ། ཨ་ནི་ངེས་དོན་གྱི་བཀའ། དྲང་དོན་ངེས་དོན་མང་པོ་ཡོད་རེད་བ། དཔེར་ན་བཅོམ་ལྡན་འདས་ཀྱི་གསུང་རང་གི་ཚིག་དེ་ཚོ་ནང་ལ་ཚིག་ཁོ་རང་གང་བསམ་བཏང་ན་ཡིད་མ་ཆེས་དེ་འདྲ་ཡོད་རེད་བ། ཕ་དང་མ་ནི་བསད་བྱའོ་ཟེར་ནས་གསུངས་རེད་བ། ཨ་ནི་ཕ་མ་བསད་ན་འགྲིག་མ་རེད་བ། རེད་བ། རེད་བ། དེ་ལ་ཡོང་དུས་ཙམ་པ་ད། བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་གསུངས་པའི་ཕྱིར་ལ་རྒྱུ་མཚན་བཀོད་དགོས་རེད་དེ། ཡིན་ན་ཡང་རྒྱུ་མཚན་དེ། ཨ་ནི་ཅིག་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་དེ་ཙམ་གྱིས་འགྲིག་གི་རེད་པས། འགྲིག་གི་མ་རེད། བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱུ་མཚན་བཀོད་ཡ་དེ་ཨ་ནི་གང་ཟག་ཁྱད་པར་ཅན་ཅིག་ལ་གང་ཟག་དམིགས་བསལ་ཅན་འགའ་ཞིག་ལ་ཨ་ནི་བཀོད་དགོས་ཡ་ཆགས་རེད་ལ། དེ་དམིགས་བསལ་ཅན་ཟེར་ཡ་དེ་རྨོངས་དད་ཀྱི་ཐོག་ནས་བཅོམ་ལྡན་འདས་ལ་དད་པ་བྱེད་མཁན་ལབ་དགོས་པ་མ་རེད། ད་ག་རེ་རེད་ལབ་པ་ཡིན་ན། ཨ་ནི་ཚད་མ་རྣམ་འགྲེལ་དེ་ཚོའི་ནང་ལ་དཔལ་ལྡན་ཆོས་གྲགས་དང་ཕྱོགས་གླང་པའི་དྲི་མ་མེད་པའི་རིགས་པ་བསམ་གྱིས་མི་ཁྱབ་པ་ཡོད་པའི་སྐྱེས་མཆོག་དེ་ཚོ་གིས་ག་རེ་སྦྱར་ལབ་ན། གཞལ་བྱ་ཅུང་ཟད་ལྐོག་གྱུར་ག་ས། གཞལ་བྱ་ཤིན་ལྐོག་གཏན་ལ་འབེབས་པའི་སྐབས་ལ། ལུང་གི་སྒྲུབ་བྱེད་བཀོད་བསྡད་ཡ་དེ། བཀོད་ནས་རྒྱུ་མཚན་ཡང་དག་སོང་ས་དེ་ག་འདྲ་ཅིག་དགོས་རེད་ལབ་ན། སྟོན་པ་ཚད་མའི་སྐྱེས་བུ་རྟོགས་ཚར་མཁན་ཅིག་དགོས་རེད་གསུངས་ད། ཧ་གོ་སོང་། སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྔོན་ལ་ཚད་མས་རྟོགས་མཁན་རྨོངས་དད་མ་རེད་ད། སྟོན་པ་ཚད་མའི་སྐྱེས་བུ་ཡིན་པ་སྔོན་ལ་ཤེས་མཁན་ཅིག་དགོས་རེད་ལ། འོ་ན་སྟོན་པ་ཚད་མའི་སྐྱེས་བུ་ག་འདྲ་ཤེས་དགོས་རེད་ལབ་ན། ཨ་ནི་སྟོན་པ་ཚད་མའི་སྐྱེས་བུ་ཤེས་ཡ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་ལ་བརྟེན་ནས། བཅོམ་ལྡན་འདས་ཀྱིས་བདེན་པ་བཞི་གི་ཆོས་ཚུལ་གསུངས་པ་དེ་ལ་ཨ་ནི་དཔྱད་པ་བྱས་ཞིབ་འཇུག་བྱས་བསམ་བློ་བཏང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 ་ནས་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་ལ་མི་བསླུ་བ་ཡིན་པ་དེ། བཅོམ་ལྡན་འདས་ཚད་མའི་སྐྱེས་བུ་ཡིན་པ་དེ་ཨ་ནི་བཅོམ་ལྡན་འདས་ཀྱིས་བདེན་པ་བཞི་རང་སྟོབས་ཀྱིས་གསུངས་པའི་ཆ་ནས་ཨ་ནི་མི་བསླུ་བ་རེད། སྤྱིར་བཏང་ནས་ད་སྟོན་པ་ཚད་མའི་སྐྱེས་བུ་རྟོགས་སྟངས་དེ་ལ། སྒྲུབ་བྱེད་ཐུགས་རྗེ་གོམས་ལས་བལྟས་ཞེས་སོགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཚད་མའི་སྐྱེས་བུ་རྟོགས་སྟངས་གཅིག་ཡོད་རེད། ཡང་ན་སྐྱོབ་བདེན་པ་བཞི་ནི་བསྟན་པའོ་ཞེས་གསུངས་ཡོང་དུས་བདེན་བཞི་བསྟན་པའི་ཐོག་ནས་སྟོན་པ་ཚད་མའི་སྐྱེས་བུ་རྟོགས་ཡ་གཅིག་ཡོད་རེད། བྱས་ཙང་གང་ལྟར་སྔོན་ལ་སྟོན་པ་བཅོམ་ལྡན་འདས་དེ་ཨ་ནི་བའི་འཁོར་འདས་ཀྱི་རྣམ་གཞག་ཨ་ནི་གསུང་བ་ལ་ཨ་ནི་ཚད་མ་ཡིན་པ་སྐྱོན་མེད་པ་ཡང་དག་པ་ཡིན་པ་ཅིག་སྒྲུབ་དང་པོ། སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཚར་བ། དེའི་སྒང་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཚད་མའི་སྐྱེས་བུ་གྲུབ་ཡོང་དུས་སྙིང་རྗེ་ཆེན་པོ་ཡོད་པ་དེ་ཚོ་ཧ་གོ་ཐུབ་ཀྱི་རེད། ད་དེའི་སྒང་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་སྐྱག་རྫུན་མི་བཤད་པ། བདེན་པ་སྨྲ་བ་ཡིན་པ་ཅིག་སྒྲུབ། ད་དེ་འདྲའི་གི་ཐོག་ནས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ། ཡང་དག་པའི་དོན་ཁ་ས་སྐྱག་རྫུན་མི་བཤད་པ་བདེན་པ་སྨྲ་བ་ཡིན་པ། དེ་འདྲའི་ཅིག་གི་གནས་ཚུལ་ཆ་ཚང་ཅིག་བཤད་པའི་གང་ཟག་དེ་ལ། ད་གཞི་ནས་ད་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པའི་ཆ་ལ་མི་བསླུ་བ་རེད་འདུག་བ། མ་ནོར་བ་རེད་འདུག་བ། དེ་ཡིན་ཙང་ད་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད། ཚུལ་ཁྲིམས་བསྲུངས་ན་བདེ་འགྲོ་ལ་སྐྱེ་གི་རེད་ཟེར་ཡ་དེ་ཡང་ང་ཚོས་ཁས་ལེན་ཆོག་གི་རེད། དཔེར་ན་བདེན་བཞི་གསུངས་པའི་ཚུལ་ལ་མི་བསླུ་བ་རེད་འདུག་བ་ཟེར་ནས་མཐུན་དཔེ་ཡང་དག་འདི་བཀོད། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར། དཔེར་ན་བུམ་པ་བཞིན་ཟེར་ནས་བུམ་པ་ཅིག་བཀོད་ཀྱི་འདུག་བ། འདི་ནང་བཞིན་བྱས་ནས་ཨ་ནི་སྦྱིན་པའི་ལོངས་སྤྱོད་ཁྲིམས་ཀྱིས་འདས་པའི་ཁྲིམས་ཀྱིས་འདས་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱ་ཡི་དོན་ལ་མི་བསླུ་བ་ཡིན་ཏེ་ དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར་རྒྱུ་མཚན་བཀོད། དཔེ་དེ་ལ་དཔེར་ན་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་བཞིན་བཀོད་པ་རེད་ད། མཐུན་དཔེ་འདི་བཀོད་ཡོད་རེད། ལས་སླ་པོ་ཡོད་མ་རེད། རེད་བ། བྱས་ཙང་སྟོན་པ་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་བཞིན་ཟེར་ནས་ལབ་ཡོང་དུས་དཔེ་དེ་བཀོད་ཡོང་དུས་ཨོ་ཧོ་ད། སྟོན་པ་བཅོམ་ལྡན་འདས་ཀྱིས་འགྲོ་བ་སེམས་ཅན་ལ་སྙིང་བརྩེ་བའི་ཐོག་ནས་ཨ་ནི་པའི་སྡུག་བསྔལ་ག་འདྲས་ཡིན་པ། སྡུག་བསྔལ་གྱི་རྒྱུ་ག་རེ་ཡིན་པ། འཁོར་བ་ག་འདྲས་ཡིན་པ། འཁོར་བའི་རྒྱུ་ག་རེ་ཡིན་པ། སྡུག་བསྔལ་ལས་ཐར་བའི་ཐར་པ་ག་འདྲས་ཡིན་པ། ཐར་པ་ཐོབ་པའི་རྒྱུ་ག་འདྲས་ཡིན་པ། དེ་འདྲས་ཀྱི་པའི་བརྩེ་བའི་ཐོག་ནས་འགྲོ་བ་རྣམས་སྡུག་བསྔལ་ལས་སྐྱབས་ཡག་གི་ཐབས་ཚུལ་ཕྱིན་ཅི་མ་ལོག་པ་བདེན་བཞི་རང་དབང་དུ་བསྡོམས་ནས་དེ་འདྲའི་གཅིག་གི་སྐྱེས་བུ་གཅིག་ཡིན་ཆགས་ཀྱི་འདུག་དེའི་སྒང་ལ་ཨ་ནི་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་གསུངས་པ་ལ་ཨ་ནི་ག་ཟེར་དགོས་རེད། དམིགས་ཡུལ་དེ་འདྲ་རང་དོན་ཡིད་བྱེད་ཀྱི་བསམ་པ་དམིགས་ཡུལ་དང་སྐྱག་རྫུན་བཤད་དགོས་ཡ་དེ་འདྲ་ཡང་མི་འདུག་དེ་འདྲ་ཡིན་པ་ཡིན་ཙང་ད་བདེན་བཞི་གསུངས་པའི་ཆ་ལ་མི་བསླུ་བ་ཡིན་བསྡད་མཁན་ཨ་ནི་ཡིད་ཆེས་ཆོག་པའི་གང་ཟག་འདི་འདྲས་གཅིག་གིས་ད་སྦྱིན་པ་བཏང་ན་ལོངས་སྤྱོད་ཡོང་གི་རེད་ཟེར་ཡ་དེ་ལ་ཡིད་ཆེས་བྱེད་ཆོག་གི་རེད་ཟེར་འདུག་སེ་ཚུར་ལེན་དགོས་རེད་ལབ། ད་ག་ཚོད་བཅོམ་ལྡན་འདས་ཀྱིས་གསུངས་པའི་ཆ་ལ་འདི་རྒྱུ་མཚན་གཙོ་བོ་མ་རེད། དཔེར་ན་བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་བཞིན་ཟེར་ནས་དཔེ་བཀོད། དཔེ་འདི་འདྲས་བཀོད་ནས་བསམ་བློ་གཏོང་ཐུབ་པའི་གང་ཟག་ཅིག་ལ་ཨ་ནི་འདི་འགྲུབ་ཀྱི་རེད་ལབ། ཤིན་ལྐོག་འགྲིག་སོང་ཨ། དཔེ་ཡག་པོ་མི་འདུག་བས། བསམ་བློ་དགའ་རོགས་བཏང་ཡ་ཅིག་གསུང་གི་འདུག་བ། གཞན་ཡང་རྨོངས་དད་བཟོ་འདྲ་ཆགས་རོགས་བྱེད་ཀྱི་འདུག་བ། ཤིན་ལྐོག་སྒྲུབ་ཡོང་དུས་བཅོམ་ལྡན་འདས་ཀྱིས་གསུངས་པའི་ཞེས་ལབ་ན་འགྲིག་མ་སོང་ཨ། འོ་ད་དེ་རེད་ད། འོ་ད་འདི་ཚོ་ཏོག་ཙམ་དགོངས་པ་བཞེས་དགོས་རེད། ད་འདི་འགྲིག་སོང་ཡ། དེ་ཁྱེད་ཚོ་རྟགས་ཅིག་རྒྱག་ད་དེ། གཞུག་མ་འདི་གནད་འགག་ལ་དྲི་བ་འདྲ་མི་འདྲ་སླེབས་ཀྱི་རེད་ད། ཁྱེད་རང་ཚོ་ནང་པ་སངས་རྒྱས་པའི་སྟོན་པ་དེ་ཚད་མའི་སྐྱེས་བུ་རེད་ག་ས། སྟོན་པ་ཞེ་པོ་རེད། རྒྱུ་མཚན་གྱི་ཞེ་པོ་དྲང་གི་རེད་ལབ་ཀྱི་འདུག་ཡང་ཤིན་ལྐོག་ཁ་ཐུག་སླེབས་ཡོང་དུས་ཙམ་པ་བཅོམ་ལྡན་འདས་ཁོ་རང་གི་ལུང་དྲངས་བསྡད་ཀྱི་འདུག་ག་རེ་རེད་ལབ་ཀྱི་རེད་བ། བྱས་ཙང་འོ་ད་འདི་དུས་ཙམ་པ་འདི་ལབ་སྟེ། གནས་སྐབས་ལབ་དོ་དེ། གནས་སྐབས་དམིགས་བསལ་འགའ་ཞིག་ལ་སྟེ། གནས་སྐབས་དམིགས་བསལ་འགའ་ཞིག་ལ། སྟོན་པ་བཅོམ་ལྡན་འདས་ཀྱི་ལུང་ཚད་མར་བཟུང་སྟེ་སྒྲུབ་དགོས་པའང་ཡོད་དོ། གནས་སྐབས་དམིགས་བསལ་འགའ་ཞིག་ལབ་དགོས་ཡ་དེ་རེད་སོང་བ། ད་རྟགས་ཅིག་བཀོད་ན་ག་རེ་ཟ། རྟགས་ཅིག་བཀོད་དོ་ཡ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཞེས་པའི་ལུང་ཆོས་ཅན། རང་གི་བསྟན་བྱ་ཡི་དོན་ལ་མི་བསླུ་བ་ཡིན་ཏེ། དཔྱད་པ་གསུམ་གྱིས་དག་པའི་ལུང་ཡིན་པའི་ཕྱིར། དཔེར་ན། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་པ་བཞིན། འགྲིག་སོང་ཨ། འོ་ད་འདུག་ཟིན་ད། འོ་ཡ། ཡོད་དེ་རེད་ད་དེ་རེད། སྟོན་པ་བཅོམ་ལྡན་འདས་ལུང་ཚད་མར་བཟུང་སྟེ་སྒྲུབ་དགོས་པའང་ཡོད་དོ། ལུང་ཚད་མར་འཛིན་པའི་ཚུལ་ཡང་དེ་དོ་དེ། ལུང་ཚད་མར་འཛིན་པའི་ཚུལ་ཡང་དཔེར་ན་སྦྱིན་པ་བཏང་བ་ལས་ལོངས་སྤྱོད་འབྱུང་སྟེ། ལུང་ལས་དེ་ལྟར་གསུངས་པའི་ཕྱིར་ཞེས་པ་ལྟ་བུ་ལུང་རང་ཉིད་སྒྲུབ་བྱེད་དུ་བཀོད་པའི་དོན་མིན་གྱི། གོང་དུ་བཤད་པ་ལྟར་ལུང་གི་དོན་ལ་མངོན་སུམ་དང་རིགས་པས་མི་གནོད་པ་དང་ལུང་ཚིག་ལ་ནང་འགལ་མེད་པ་དང་གསུང་བ་པོར་གུས་མིང་གཞན་མེད་པ་སོགས་ཆ་རྐྱེན་མང་པོ་ཞིག་ཚང་དགོས་པས་གནད་འདི་ཤེས་དགོས་པ་གལ་ཆེའོ། ད་འདི་ན་དེ་གསལ་བཤད་གནང་མི་འདུག་འོན་ཀྱང་འདི་ཚོ་དཀའ་གནད་ཡིན་ཙང་གསལ་བཤད་ཏོག་ཙམ་གནང་ཐུབ་ན་ཡག་པོ་ཡོད་རེད། ད་ལྟ་ངས་བདེན་བཞི་དང་ཅི་བྱེད་མང་པོ་ཞིག་བཤད་སོང་ཨ། འོ་དེ་འདྲ་ཏོག་གསུང་ཐུབ་ན་ཡག་པོ་ཡོད་རེད་ད། ད་ཁྱད་མི་འདུག་ད་འདི་གྲུབ་པ་བྱེད། ད་འདི་ཚོ་དཀའ་གནད་རེད་བ། དཀའ་གནད་ཡོད་ས་ལ་ཏོག་ཙམ་མ་དེ། ཚང་དགོས་པས་གནད་འདི་ཤེས་དགོས་པ་གལ་ཆེའོ། ད་ད་རིང་འདི་བཞག་ཞུ་རོ་བ། ཏག་ཏག་ཚར་སོང་། སློབ་ཚན་གཅིག་པའི་ཚར་བ་རེད། ད་གཞུག་མ་དེ་ང་ཚོ་གཟུགས་ཅན་རྩོམ་བྱེད་ཀྱི་རྡུལ། ད་རྡུལ་གྱི་སྐོར་སླེབས་སོང་ཨ། རྡུལ་ཕྲ་མོ།